བཀྲ་ཤིས་བདེ་ལེགས། གོང་ན། མིག་འདི་གཅིག་ཆག་ནས་མཐོང་གི་མི་འདུག་ཞེ་དྲག་ཨ་ནི་བི་ཌིའོ་གསལ་པོ་ཡོད་མེད་ཧ་གོ་མ་སོང་ད་ལྟ། ཅིག་འདི་ལ་ནག་ཁུང་འདྲ་བོ་ཅིག་ཁྱད་མཚར་བོ་ཅིག་འདུག་ཨ། ཅིག་ཞུ་བ། ང་བསྡད་ས་དེ་བརྗེ་པོ་རྒྱག་ན། འོ་དེ་ལ་གསལ་ཡ་འདུག་ཨ་ཏིས། དེ་ཚོ་ལ་ཡང་ཆུ་བྱས་པ་ཡིན་ན་གསལ་ཡ་འདུག་ཏིས། སྐར་མ་གཅིག་ཅིག་ཞུ་ཨ་རྣམ་པ་ཚོ། ཨའོ་ཕ་ཚན་འདུག་བྱས་ན་ཡང་ས་གསལ་པོ་འདུག་ཨ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Guten Tag། ད་དཀོན་མཆོག་གསུམ། Guten Tag དང་Morgen དང་དེ་ཚོ། ཕལ་ཆེར་ངས་ཐད་ཀར་རྒྱང་སྲིང་གཟིགས་མཁན་ཚོ་གིས་ཞེ་དྲག་ཞེ་དྲག་མཁྱེན་གྱི་མ་རེད་ད། ད་དགོངས་དག་ཞུ་ཡ་ཡིན་ད་ནང་ལྷན་རྒྱས་ཚོ་ལ། ལགས་སོ། ད་ནག་ཆོས་ངག་དབང་is watching. Hello, handsome man from Switzerland. ཐུགས་རྗེ་ཆེ་གནང་། འོ་ནས་ཧེན་སམ་ཡོད་ད། དཀར་ས་ལ་དཀར། དམར་ས་ལ་དམར། ལྕེ་ངན་ཟླ་བ་ནང་བཞིན་ཅིག་ཡོད་ད། རྣམ་པ་ཚོ་ཡག་པོ་གཟིགས་པ་ཡིན་ན་དེ། འོ་ནས་ཡང་མདོག་ནག་པོ། རྒྱགས་པ་རིལ་རིལ་འདི་འདྲ་ཡོད་མ་རེད་ད། རེད་བ། ཡ་ཐད་ཀ་ཡིན་ད། ད་རེས་ཡ་ཐད་ཀ་རྒྱང་སྲིང་ཅིག་ཐོན་བྱས། ཡ་རྣམ་པ་ཚོ་མཉམ་དུ། བསོད་ནམས་བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས། ཡ་རྣམ་པ་ཚོ་མཉམ་དུ་ལ། ཨ་ནི་སོ་སོ་གི་སེམས་པ་ནང་ལ་ཡོད་བཞག་པའི་ཚོར་བ་ཁ་ཤས་ཅིག་མར་བཤད་ན་བསམ་ས་རོགས་ཅིག་དྲན་བྱས། ག་ཟེར་ན་ད་ནམ་ཞག་དུས་རྒྱུན་དུ་ནས་ང་རང་འདྲ་བོ་ཅིག་ཡིན་ན། ཨ་ནི་ཅིག་གི་བོད་ནང་ལ་བཞུགས་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་དང་། དེ་ག་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ། ཆབ་སྲིད་ཀྱི་རླུང་འཚུབ། ཆབ་སྲིད་ཀྱི་གནས་སྟངས་ག་འདྲ་ཅིག་ཡོད་མེད་དེ་ཅིག་མཐོང་ཚེ། དེ་འདྲའི་སྒང་ལོགས་ལ། ད་ཅིག་གི་སོ་སོ་ངོས་ནས་ནི་བཤད་བསྡད་མཁན་ཅིག་ཡིན་འདུག་ད་ཡང་དེང་སང་སྐར་མ་གཅིག་ཞུ་བ། ཅུང་ཟད་ནག་རུ་ཕྱིན་འདུག་ཨ། དེ་ཡིན་འདུག་དེང་སང་ཡང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། ལྷག་པར་དུ་དེང་སང་སྤྱི་ཚོགས་ངོ་དེབ་ཀྱི་ནང་ལོགས་ལ། བརྙན་ཐུང་འདི་འདྲའི་ཅིག་གི་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་གི་ཨ་ནི་ལས་ཀྱི་སྣེ་མོ་བ་གི་བཀའ་མོལ་ག་རེ་ག་རེ་གནང་གི་འདུག་དེ་ཚོ་ཅིག་ངོ་དེབ་ནང་ལོགས་ལ་ཁྲ་ལི་མེ་ཅིག་འགྲོ་ཡོང་འདུག་ཨ་ནི་ཁོ་རང་གི་བཀའ་མོལ་གནང་བཞག་པའི་གི་བརྒྱུད་རིམ་འདིའི་ནང་ནས་ད་དེང་སྔོན་མ་དང་མ་འདྲ་བ་བྱེད་རོགས། ད་རེས་ནས་ཡ་གར་སོ་བར་ད། ལོ་10་ནང་ཁུལ་ནང་ལོགས་ལ། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བ་ཡོད། སོང་ཙང་འགྱུར་བ་འདི་ཚོ་ལ་ཡ་བལྟ་བྱས་སོ་སོ་གི་འགྱུར་བ་འདི་བཟང་སྤྱོད་སྒོ་འགྲོ་གི་འདུག་དང་ཡ་འགྱུར་བ་འདི་ཅིག་གི་ཆོས་ཕྱོགས་ཀྱི་ཐོག་ནས་ལས་རྒྱུ་འབྲས་དང་སྦྲགས་བྱས་རེད་བ། དེ་འདྲའི་ཅིག་སྒང་ནས་འགྲོ་གི་འདུག་ད་ཡང་མ་འོངས་པ་2026གི་ཆབ་སྲིད་དང་འབྲེལ་བ་ཡོད་པའི་ཐོག་ནས་འགྱུར་བ་འགྲོ་གི་འདུག་ད་ག་འདྲ་རོགས་ཞིག་འདུག་འདི་སྒང་ལོགས་ལ་ངས་ཏོག་ཙམ་རྣམ་པ་ཚོ་ལ་མར་བཤད་ན་བསམ་ས་ར་ཞིག་དྲན་བྱས། ད་རེས་འདུག་དུས་ཚོད་བཏོན་བྱས་ཐད་ཀར་རྒྱང་སྲིང་ནང་ལ་སླེབས་བསྡད་ཡོད། སོང་ཙང་ཐོག་མར་འདིའི་ནང་ལོགས་ལ་ཨ་ནི་ང་དང་ངའི་ནང་མི་ཚང་མ་གི་ཚབ་ཞུས་བྱས། ང་ནམ་ཞག་དུས་རྒྱུན་དུ་ནས་རྣམ་པ་ཚོ་ངའི་ཐད་ཀར་རྒྱང་སྲིང་ཉན་ག་དང་ལྟ་ག་ཕེབས་བསྡད་མཁན་ཚང་མ་ལོགས་ལ་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་བཅས་ཞུ་ཡ་དང་། ད་ལྟ་དེང་སང་ཉེ་དུས་རེད་བ། ཞིག་གི་རྣམ་པ་ཚོ་གི་མང་པོ་ཅིག་གིས་གཟིགས་རྒྱུ་ཡང་བྱུང་ཡོད་ཀྱི་རེད། ཉན་རྒྱུ་ཡང་བྱུང་ཡོད་ཀྱི་རེད། ད་ངོ་དེབ་ནང་ལོགས་ལ་རྡོ་རྗེ་གདན་ནས་ཡར་རྡ་རམ་ས་ལ་ལ་ཡར་གནས་སྐོར་འགྲོ་གི་ཡིན་བྱས་བྱས། ཨ་ནི་སྐུ་ཞབས་ཅིག་པ་ཅན་ད་ཁོ་རང་གྲྭ་པ་ཡིན་གྱི་རེད་བསམ་བསམ་ཞིག་དྲན་གྱི་ཡོད། བརྐྱངས་ཕྱག་ཕུལ་བྱས་རྡོ་རྗེ་གདན་ལ་ཕེབས་བསྡད་ཀྱི་ཡོད་པ་དང་། ད་ག་ནང་བཞིན་ཅིག་གི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་ཨ་ནི་མདུན་ནས་ཡར་རྒྱ་ནག་དང་མཉམ་དུ་འབྲེལ་བ་མེད། ཡིན་ན་རྒྱབ་ནས་བེག་ཝར་ཌི་ག་རེ་ཟེར་ད་ཆེ་ནལ་འདྲ་བོ་ལབ་ཀྱི་འདུག་ཁོ་རང་གི་དབྱིན་ཇིའི་ཐོག་ནས་དེ་འདྲའི་བྱས་ནས་ཨ་ནི་རྒྱ་ནག་མཉམ་དུ་འབྲེལ་བ་ཡོད་པའི་བྱས་བྱས་གསུངས་བསྡད་པ་དང་། ད་དེ་ག་ནང་བཞིན་ཅིག་གི་2000ཟེར་དགོས་ར། ད་ད་ལྟ་བར་དུ་ནང་ལོགས་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འགྱུར་བ་ཅིག་དམངས་གཙོ་གི་འགྱུར་བ་ཅིག་ཡོད་ར། འོས་བསྡུ་དང་སྦྲགས་བྱས་དམངས་གཙོ་གི་འགྱུར་བ་ཅིག་ག་བ་ནས་སླེབས་རེད་ཟེར་ན་སོ་སོ་འདྲ་བོ་ཅིག་གིས་ད་འདི་སྒང་ལོགས་ལ་གདེང་སྤོབས་དང་འདི་སྒང་ལོགས་ལ་ཚིག་ཐག་མཐོ་པོ་སྒང་ནས་བཤད་ལབ་པ་ཡིན་ན། ཨ་ནི་2011 2000མ་རེད། རེད། ད་ག་ན་2011རེད། 2001ད་ག་ན་ང་ཐད་ཀར་དྲན་གྱི་མི་འདུག་ཐོག་མར་ཟམ་གདོང་རིན་པོ་ཆེ་ཨ་ནི་བཀའ་བློན་ཁྲི་པ་གནང་བ་དང་། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་བྱས། ཨ་ནི་དེའི་གི་རྗེས་ནི་ང་ཚོའི་གི་འོས་བསྡུ་དང་སྦྲགས་བྱས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་གི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བ་རེད། གང་ཟེར་ན། ཟམ་གདོང་རིན་པོ་ཆེ་གི་སྔས་ཀྱི་སྐབས་ནང་ལོགས་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་འོས་བསྡུ་དང་སྦྲགས་བྱས་ག་རེ་ཟེར་བ་འོས་བསྡུ་གི་འཆར་གཞི་གླེང་ཡག་དང་འོས་བསྡུ་དང་སྦྲགས་བྱས་ང་ཚོ་འོས་བསྡུ་སྒང་ལོགས་ལ་འོས་འཕེན་ཡག་གི་དེ་འདྲས་ཀྱི་ལམ་ལུགས་སོགས་མེད་རེད་ཟེར་ན་ཡོད་རེད། ཡིན་ན་ཟམ་གདོང་རིན་པོ་ཆེ་ཆབ་སྲིད་ཀྱི་དབུ་ཁྲིད་གནང་བྱས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཤད་བསྡད་ཡོད་ད། གང་ལྟར་ཅིག་གི་བཀའ་བློན་ཁྲི་པ་མ་ཕེབས་པ་སྔས་ཡིན་ལ། ཨ་ནི་ཨི་ལེག་ཤན་གྱི་ཀེམ་པེན་ལབ་ཀྱི་འདུག་ང་ཚོ་ཡིན་ན་དབྱིན་ཇི་གི་ཡིན་ན་འོས་བསྡུ་དང་སྦྲགས་བྱས་གཏམ་བཤད་བྱེད་ཡག་དང་འོས་བསྡུ་དང་སྦྲགས་བྱས་ཨ་ནི་འོས་བསྡུ་སྒང་ལོགས་ལ་སྲིད་སྐྱོང་གི་འོས་མི་སྒང་ལོགས་ལ་བཞེངས་བཞེངས་ངས་བགྲོ་གླེང་གི་རྣམ་པ་སྟོན་བྱས་སྡིངས་ཆ་བསྐྲུན་ཡག་དེ་ཚོ་ཡོད་རེད་པས་ཟེར་ན་རྩ་བ་ནས་ཡོད་མ་རེད། སོང་ཙང་དེ་ཚང་མ་ལོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་མཉམ་དུ་ལ་ཡང་ཁ་གཏད་ཀྱི་འོས་མི་དེ་ཚོ་བཞེངས་བྱས་བགྲོ་གླེང་བྱས་ཡོད་རེད་པས་བྱས་པ་ཡིན་པ་ལབ་པ་ཡིན་ན་བགྲོ་གླེང་གནང་ཡག་གི་གོ་སྐབས་རག་ཡོད་མ་རེད། ཡིན་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཨ་ནི་ད་ལྟ་ང་ཚོ་འོས་བསྡུ་དང་སྦྲགས་བྱས་ཁྱབ་བསྒྲགས་བྱེད་ཡག་གི་སོ་སོ་གི་འོས་བསྡུ་དང་སྦྲགས་བྱས་སོ་སོ་གི་མ་འོངས་པ་འོས་བསྡུ་སྲིད་སྐྱོང་སྒང་ལ་ཡར་བཞེངས་ཚར་བའི་རྗེས་ལ་ཨ་ནི་ངས་མ་འོངས་པ་ལ་འདི་བྱེད་ཀྱི་ཡིན་འདི་བྱེད་ཀྱི་བྱས་ནས་སོ་སོ་གི་དགོངས་ཚུལ་སྐོང་ཡག་གི་ལམ་ལུགས་སྲོལ་འདི་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་སྦྲགས་བྱས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་འགྱུར་བ་ཅིག་ཐེབས་པ་རེད་རོ། སོང་ཙང་དེའི་ཕར་ཐུག་ནང་ལོགས་ལ་ད་ངས་དང་པོ་འགོ་བཙུགས་སྟངས་འདི་འདུག་སེ་འགོ་བཙུགས་ན་རེད། ད་ཨ་འདྲ་ང་ཚོ་རྡོ་རྗེ་གདན་ནས་སྐུ་ཞབས་ཅིག་ཨ་ནི་གཅིག་གི་གནས་སྐོར་དང་སྦྲགས་བྱས་ཡར་རྡ་རམ་ས་ལ་ལ་ཡར་ཨ་ནི་འགྲོ་ཡ་ཡིན་བྱས་བྱས་བརྐྱངས་ཕྱག་ཕུལ་བྱས་འགྲོ་བསྡད་མཁན་དེ་འདྲས་ང་ཚོ་ངོ་དེབ་ནང་ལ་ཡར་ཅིག་མཐོང་ཡོང་གི་འདུག་ལའོ་ཟླ་སྐྱིད་ཚང་ལ་བཀྲ་ཤིས་བདེ་ལེགས། སོང་ཙང་འདི་མཐོང་ཡོང་དུས་ད་ང་རང་གིས་ཚོད་དཔག་འདྲ་བོ་བྱས་པས་ན་སྐུ་ཞབས་ཁོ་རང་ཨ་ནི་སོ་སོ་གི་སྐད་ཡིག་དེ་བོད་སྐད་འདི་མ་གཏོགས་གཞན་པ་ག་ཡེ་སྐུ་ཅིག་མ་ཤེས་མཁན་ཅིག་ས་རྡོ་རྗེ་གདན་ནས་ཨ་ནི་ཕ་གི་རྡ་རམ་ས་ལ་བར་དུ་བྱས་པ་ཡིན་ན་ཉུང་མཐར་ལ་མངའ་སྡེ་ད་ལྔ་ལྔ་ད་བརྒལ་དགོས་ཀྱི་ཡོད་རེད་བསམ་ས་རང་ཞིག་དྲན་གྱི་ཡོད། ང་རང་ད་ནོར་མེད་པ་ཡིན་ན་རེད་བ། སོང་ཙང་འདི་འདྲའི་གཅིག་གི་ཐག་རྒྱང་ཐག་རིང་པོ་འདི་གམ་བཅད་ནས་སྐད་མ་ཤེས་མཁན་དེང་སང་ང་ཚོ་གི་ད་ལག་པ་ལ་འཁྱེར་ཡག་གི་ཁ་པར་ད་དེང་སང་ག་ཚོད་ཅིག་གི་གནས་ཚད་སྐྱོ་པོ་ཡོད་ནའི་རེད་བ། འཛིན་གྲྭ་བརྒྱད་པ་བདུན་པ་བརྒྱད་པ་འདི་ཚོ་གི་ལག་པ་ལ་ཡ་ཁ་པར་འདྲ་བོ་ཅིག་འཁྱེར་བྱས། ཨ་ནི་ཁ་པར་འདིའི་གི་བརྒྱུད་བྱས་ལམ་ཁ་བཙལ་ཡ་ལ་སོགས་པ། ཁ་པར་འདིའི་གི་ངོས་ནས་ནི་ཨ་ནི་ག་ལབ་དགོས་རེད། ད་ས་བཀྲ་ལྟ་ཡ་ལ་སོགས་པ་འདི་འདྲའི་ཆ་རྐྱེན་མང་པོ་ཅིག་ཡོད་རེད། སོང་ཙང་ད་ལྟའི་གི་སྐབས་ནང་ལོགས་ལ་རྒན་ཁོ་རང་འདྲ་བོ་ཅིག་ཡིན་ན་ཁ་པར་མེད་སྐྱོ། སྐད་ཡིག་གི་གཞན་པ་གས་སྐུ་ཅིག་མ་ཤེས་མཁན། ད་ཅིག་གི་ལྐུགས་པའི་དབུ་ཁྱུད་རང་རྒྱབ་བྱས་ཨོར་དོམ་ཁོ་རང་འཁྲབ་བྱས། ཅིག་གི་རྐྱང་ཕྱག་ཕུལ་བྱས་ཨ་ནི་གནས་མཆོག་རྡོ་རྗེ་གདན་ནས་ཡར་རྡ་རམ་ས་ལ་ཕེབས་ཡ་དེ་སོ་སོ་གི་བསམ་པ་ནང་ལོགས་ལ། ད་ཁོ་རང་བོད་ནས་ཕེབས་རྒྱུ་ཡིན་གྱི་རེད། བོད་ནས་གསར་དུ་འབྱོར་བཞིན་པ་འདི་འདྲས་ཡིན་གྱི་རེད་བསམ་ཚར་བ་ཞིག་དྲན་གྱི་ཡོད། ཡིན་ན་ཚིག་ཐག་མཐོ་པོ་ག་ནས་ག་ཞུ་ཡ་མེད། ད་རེས་ང་བཤད་དགོས་ཡ་དེ་མི་འདི་འདྲའི་ཅིག་གི་སེམས་པ་ནང་ལོགས་ལ་ལྷག་བསམ། རྡ་རམ་ས་ལ་འདི་ཕེབས་དགོས་ཡ་དེ་ཁོ་རང་གི་རྡ་རམ་ས་ལ་འདི་གནས་ཚན་འདྲ་བོ་ཅིག་བརྩི་དགོས་པ་རེད་ད། རེད་བ། གང་ཡིན་ཟེར་ན་རྡ་རམ་ས་ལ་ནང་ལོགས་ལ་སྐྱབས་རྗེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་བཞུགས་ཀྱི་ཡོད་རེད་བ། སོང་ཙང་བཞུགས་ས་གི་ས་ཆ་འདི་ད་གནས་ཆེན་པོ་བརྩིས་བྱས་ད་འདུག་སེ་ཐད་བསྡད་དགོས་པ་རེད། སོང་ཙང་ད་རེས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ད་ལྟའི་གི་དུས་ཚོད་འདིའི་སྤྱི་ཟླ་10པ་11་12་དང་པོ་བར་དུ་ནང་ལོགས་ལ་ང་རང་ཚོ་རྒྱ་གར་ནང་ལོགས་ལ་བཞུགས་བསྡད་མཁན་བོད་མི་ཚང་མ་ལོག་གི་གནས་སྟངས་འདི་ག་རེ་ཟེར་ན་སོ་སོ་འཚོ་བ་ལྟ་ཡ། སོ་སོ་གི་ལོ་གཅིག་གི་ཡོང་ཁུངས་བཟོ་ཡ་གི་ཨ་ནི་དུས་ཚོད་འདི་འདྲས་ཅིག་འཁེལ་བསྡད་ཡོང་དུས་ཙམ་པ་ཚང་མ་ལོག་ལ་ཁག་པོ་དེ་ཡོད་རེད། ད་ཡིན་ནའི་ད་ངའི་འབོད་སྐུལ་རང་ཡིན། ཨ་ནི་རྣམ་པ་ཚོ་མཁྱེན་མཁན་དང་འཁོན་པོ་ད་ཅིག་གི་དུས་ཚོད་ཡོད་མཁན་དང་འདི་འདྲས་ཡོད་པ་ཡིན་ན་ད་རྡོ་རྗེ་གདན་ནས་ཧ་ལམ་པޓ་ན་འགྲོ་དགོས་འདུག་རྡོ་རྗེ་གདན་རང་ལ་ཡང་གཞོན་ནུ་ཡོད་རེད། པཊ་ན་ནང་ལོགས་ལ་ཡང་ཕལ་ཆེར་ད་སར་ནཱཐ་མཐོ་སློབ་སློབ་གྲྭ་གི་སྤུ་གུ་ད་བོད་དང་བོད་པའི་སྤྱི་ཚོགས་དང་དེ་འབྲེལ་བྱས་ད་བོད་དོན་དང་འབྲེལ་བྱས་ཕྱག་ལས་གནང་བསྡད་མཁན་དེ་འདྲའི་སར་ནཱཐ་སློབ་གྲྭ་ནང་ལོགས་ལ་ཡང་མང་པོ་ཡོད་རེད། སར་ནཱཐ་བརྒལ་ཚར་ནས་དེ་ནི་ད་ཡུ་པི་གི་བོར་ཌར་དེ་ཚོ་ཡུ་པི་གི་ས་མཚམས་ཡར་བརྒལ་ཡོང་དུས་ད་ལྡི་ལི་ནང་ལོགས་ལ་ཡར་རྫོགས་ཡོང་དུས་ལྡི་ལི་ལ་ཡང་ཡོད་རེད། སོང་ཙང་ད་གཞོན་ནུ་འདྲ་བོ་གཅིག་གིས་འགན་གཅིག་འཁྱེར་བྱས་ཁོ་རང་ལ་ཡ་ལམ་ཁ་ལ་ཡ་ལམ་སྟོན་བྱེད་མཁན་རེད་བ། ད་སྡུག་ཤོས་གཅིག་ལ་ལམ་ཁ་ལ་ཡ་ལམ་སྟོན་བྱེད་མཁན། ཨ་འདི་དང་སྦྲགས་བྱས་འདི་མེད་ན་ད་ཁོ་རང་ད་སྡུག་པ། གནམ་གཤིས་འདི་འདྲས་ཅིག་ད་ལན་ད་ལྟའི་སྐབས་ནང་ལོགས་ལ་རྒྱ་གར་ནང་ལོགས་ལ་ད་དགུན་ཁ་རེད། གནམ་གྲང་མོ་ཞེ་པོ་ཅིག་ཡོད་རེད། སོང་རྡོ་རྗེ་གདན་དང་འདི་གཡས་གཡོན་འདི་ཚོ་དཔེ་གནམ་གྲང་མོ་ཡོད་རེད། ཡུན་རིང་པོ་ཅིག་ད་སོ་སོ་རྡོ་རྗེ་གདན་དང་འབྲེལ་བ་ཤུགས་ཆེན་པོ་ཅིག་འདུག་ད་འདི་སྐོར་ནང་ལོགས་ལ་དངོས་གནས་ག་ལ་གང་འཚམ་ཅིག་བཤད་ཐུབ་ཡག་གི་གདེང་སྤོབས་འདྲ་བོ་ཅིག་ཡོད། སོང་ཙང་འདི་འདྲས་ཡིན་དུས་ཙམ་པ་ད་ཁོ་རང་ལ་ཡ་ཅིག་གི་ན་ཚ་དཀའ་ངལ་ག་རེ་འདྲ་བོ་ཅིག་འཕྲད་ཀྱི་ཡོད་ན་འདི་འདྲའི་སྒང་ལོགས་ལ་ཕྱག་རོགས་གནང་ཐུབ་མཁན་འདི་འདྲས་ཅིག་ཡོད་པ་ཡིན་ན་ངེས་པར་དུ་ཕྱག་རོགས་གནང་རོགས་གནང་ཟེར་ཅིག་ལག་ཐལ་མོ་གཉིས་རྒྱག་བྱས་ཨ་ནི་དུས་ཚོད་ཡོད་བཞག་མཁན་འདི་ཚོ་ལ་ཡང་འབོད་སྐུལ་ཡིན། དེ་ནི་རེད། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་བརྗོད་གཞི་གཉིས་པ་འདི་གནད་འགག་ཆེན་པོ་རུ་ཆགས་ཀྱི་ཡོད། ད་བརྗོད་གཞི་གཉིས་པ་སྒང་ལོགས་ལ་མ་སླེབས་སྒང་ལ་ངས་ང་རང་གི་བསམ་ཚུལ་ཅིག་ག་རེ་བཤད་དགོས་བསམ་ས་རུ་ཞིག་དྲན་པ་ཡིན་ན། ད་དེང་སང་ཙམ་མ་རེད། རེད་བ། ང་རང་ཚོ་སྤྱི་ཚོགས་1959་ནས་ད་བར་དུ་ནང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཆབ་སྲིད་ཀྱི་དབུ་ཁྲིད། 2011་ནས་བར་དུ་ནང་ལོགས་ལ་བཀའ་བློན་ཁྲི་པ་བྱས། ཨ་ནི་བོད་གཞུང་བྱས། 2001་ནས་རྗེས་ལ་ཚུར་2011་གཅིག་རྗེས་ལ་ཚུར། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་བྱས། ཨ་ནི་དེ་ལ་ཡང་ཆབ་སྲིད་ཀྱི་དབུ་ཁྲིད་བྱས། འདུག་སེ་བྱས་བྱས་རབ་དང་རིམ་པ་ཅིག་རྣམ་པ་ཚོ་མང་པོ་ཅིག་ཕེབས་རེད། སོང་ཙང་དེའི་སྒང་ལོགས་ལ་ཕེབས་བསྡད་མཁན་མང་ཆེ་བ་གིས་སོ་སོ་གི་སྐུ་ལས་བསྐྱོན། དངོས་གནས་དྲང་གནས་སོ་སོ་གི་ལྷག་བསམ་རྣམ་དག་གིས་བོད་སྤྱི་པ་རང་ལ་ཡང་བསམ་བློ་བཏང་བྱས་ཕྱག་ལས་མང་པོ་ཞིག་གནང་ཡོད་རེད། སོང་ཙང་དེའི་ད་ག་འདྲ་ག་རེ་ཟེར་བ་རེད། 2025་བར་དུ་གི་ཚུལ་ཁྲིམས་རྡོ་རྗེ་ལགས་འདས་པོ་དང་པོ་ཡིན། 2025་བར་དུ་གི་ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་ཚོ་གིས་སོ་སོ་སོ་གི་འཇོན་ཐང་དང་སོ་སོ་སོ་གི་ཤེས་ཡོན་ལ་ལྟ་བྱས་རྒྱ་མི་མཉམ་དུ་ཐད་ཀར་འབྲེལ་བ་དེ་བྱུང་ཡོད་མ་རེད། ད་ད་ལྟ་ནང་བཞིན་ཅིག་གི་རྒྱབ་བརྒྱུད་ཅིག་backward channel, back channel ད་དབྱིན་ཇི་ཡིན་ན་back channel སྒང་ནས་རྒྱ་མི་མཉམ་དུ་འབྲེལ་བ་བྱས་ཡོད་རེད། འབྲེལ་བ་བྱེད་མཁན་གང་ཟག་ཚང་མ་ལོག་གིས་འབད་བརྩོན་བྱས་ཡོད་རེད། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ད་ཅིག་གི་སྔན་མ་ག་རེ་ཟེར་དགོས་རེད། ད་ང་ཚོ་འདྲ་བོ་བྱས་ན་ནང་པ་སངས་རྒྱས་པའི་གི་རྗེས་འབྲང་པ་གཅིག་དང་ཆོས་སྡེ་ཚན་གཉིས་ཁས་ལེན་མཁན་གཅིག་དང་ལས་རྒྱུ་འབྲས་གཅིག་ཟེར་མཁན་གྱི་མི་གཅིག་ཡིན་དུས། ནམ་ཞག་དུས་རྒྱུན་དུ་ནས་ལྷག་བསམ་རྣམ་དག་དང་དྲང་པོ་དྲང་བཞག་ཡིན་བྱས་ནས་བཤད་བསྡད་མཁན་གྱི་མི་གཅིག་ཡིན་པའི་ཆ་ནས། ཨ་ནི་གོང་མ་ཚོ་གི་back channel ནས་ད་རྒྱབ་བརྒྱུད་བྱས་རྒྱལ་བ་ཅིག་གི་བོད་རྩ་དོན་སྒང་ལོགས་ལ་དགོངས་པ་བཞེས་བྱས་རྒྱ་མི་མཉམ་དུ་འབྲེལ་བ་བྱས་བཞག་རྒྱུ་འདི་ཨ་ནི་ཅིག་གི་ག་རེ་ཟེར་བ་རེད། ཁོ་ཡ་ཅིག་གི་ཧིན་དི་སྐད་དང་མ་སོང་ན་ལ་ལུ་པན་ཇུ་མཉམ་དུ་འབྲེལ་བ་བྱས། ཨ་ནི་དེ་ཡ་གཅིག་གི་འགྲེལ་བ་དེ་ཚོ་ད་རྣམ་དབྱེ་དང་པོ་ངོ་ཙམ་བསྟན་པ་མ་གཏོགས། ད་ང་ཚོའི་སྐབས་ནང་ལོགས་ལ་དངོས་གནས་དྲང་གནས་མི་ཏིག་པོའི་མཉམ་དུ་འབྲེལ་བ་བྱེད་ཀྱི་ཡོད་པ་དང་། ང་ཚོའི་སྐབས་ནང་ལོགས་ལ་དངོས་གནས་དྲང་གནས་གཅིག་གི་ཁོ་ག་རེ་ཟེར་དགོས་རེད། གཟབ་གཟབ་ཞེ་པོ་ཅིག་བྱེད་ཀྱི་ཡོད་ཅེས་ནི་མ་ཅིག་མི་ལ་ད་ཅིག་གི་སོ་སོ་གི་གཏམ་བཤད་ཅིག་བཤད་པ་ཡིན་ན་ཨ་ནི། ག་རེ་ཟེར་བ་རེད། ས་མི་མང་པོ་ཅིག་ལ་བསམ་བློ་བཏང་སྟངས་ཁྱད་ཆོས། བསམ་བློ་བཏང་སྟངས་མང་པོ་ཅིག་ཁ་ཁ་ཅིག་ཡོད་དུས་ཙམ་པ། དེའི་ངོས་ནས་ནི་ཨ་ནི་སྐུ་ཐོག་གོང་མ་ཚོ་གི་ཕྱག་ལས་གནང་སྟངས་འདི་འགྲིག་གི་མེད་པ་དང་། སྐུ་ཐོག་གོང་མ་གི་ཕྱག་ལས་གནང་ཕྱོགས་འདི་ཚོ། འབྲེལ་བ་གནང་ཕྱོགས་འདི་ཚོ་མི་དེ་ག་པ་ག་ཆ་བ་ཆ་ང་ཆུང་ངེ་ཅིག་གི་ཆོ་མེད་ཀྱོག་མཉམ་དུ་འབྲེལ་བ་གནང་བཞག་པ་ནི་མ་གཏོགས་ཅིག་གི་ངས་ད་ཅིག་གི་ང་ཚོའི་སྐབས་ནང་ལོགས་ལ་འབྲེལ་བ་གནང་ཕྱོགས་འདི་མི་བརྟན་པོ་ཏིག་པོ་ཅིག་དང་། ཨ་ནི་ཅིག་གི་ཞེ་པོ་ཅིག་ཡིན་བྱས་ནས་གསུངས་བསྡད་པ་ཡིན་ན། ཨ་ནི་འདི་གི་ཐུགས་ཕན་གསོ་གི་རེད་བསམ་ས་རུ་རྩ་བ་རང་དྲན་གི་མེད། ད་ག་ནང་བཞིན་ཅིག་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་མ་འོངས་པ། ད་ལྟ་བར་དུ་ཅིག་གི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་གསར་འགོད་པ། དམིགས་བསལ་གྱི་གསར་འགོད་པ་ཟེར་དུས་ང་ཚོ་བོད་པའི་སྤྱི་ཚོགས་ཀྱི་གསར་འགོད་པ། ང་དུས་ནམ་ཡང་ངེད་ཀྱི་གསར་འགོད་པ་བྱས་ཅིག་སྐད་ཆ་བཤད་ཡོང་དུས་རྣམ་པ་ཚོ་ཉན་བསྡད་མཁན་ཚོ་གིས་དུས་ནམ་ཡང་འདི་དགོངས་པ་བཞེས་རོགས་བྱེད། ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་གསར་འགོད་པའི་སྐོར་ལ་སྐད་ཆ་བཤད་ཀྱི་མེད་ད། ཐད་ཀར་ཐེ་གཏོགས་ཁོ་རང་བྱེད་ཀྱི་མེད་འདི་ཚོ། སོང་ཙང་ཕྱི་རྒྱལ་ཡུལ་གྲུ་ཁག་གི་གསར་འགོད་པ། རྒྱ་གར་གྱི་གསར་འགོད་པ། ད་རིང་ནས་ལོ་10་སྔོན་ལ་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་འདི་ཕེབས་ཀྱི་རེད་དང་ཕེབས་ཀྱི་མ་རེད། སྐྱབས་མགོན་རིན་པོ་ཆེའི་ཡང་སྲིད་འདི་ཨ་ནི་བུ་རང་ཕེབས་ཀྱི་རེད་དང་ཡང་བུ་མོ་ཕེབས་ཀྱི་རེད། དེ་འདྲའི་ཅིག་གི་དྲི་བ་དེ་འདྲའི་མང་པོ་ཞིག་ལས་སྤྱི་ཚོགས་ནང་ལོགས་ལ་ཅིག་གི་འདིའི་སྒང་ལོགས་ལ་གནས་ཚུལ་མང་པོ་ཞིག་འགྲོ་བ་རེད། དེའི་སྐབས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ང་ནི་ད་བསྡད་ཐག་བཅད་ཡོད། ཐང་པོ་ཡོད། ན་ཚ་གས་དགོས་ཀྱི་མེད། ཨ་ནི་ད་ལྟ་ནས་ང་གིས་ཨ་ནི་ཡང་སྲིད་ཀྱི་སྐོར་ལ་སྐད་ཆ་བཤད་ཡག་གི་དུས་ཚོད་དང་དེ་འདྲས་ཅིག་གི་རྒྱ་དྲག་པོ་དང་གནས་ཚུལ་འདི་འདྲས་ང་གས་མཐོང་གི་མི་འདུག་ཅེས་གཟིགས་ཀྱི་མི་འདུག་ཅེས་གསུངས་བསྡད་པ་འདི་འདྲའི་བརྙན་ཐུང་འདི་འདྲ་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་ཅིག་གི་ཕྱིས་སུ་སྐྱབས་མགོན་རིན་པོ་ཆེ་གིས་ད་ངས་ནོར་མེད་པ་ཡིན་ན་དགེ་འདུན་གྲུབ་པ་གི་སྐྱབས་ད་སྐུ་ཐོག་དགེ་འདུན་གྲུབ་པ་གི་ལོ་ཚད་མ་སླེབས་བར་དུ་ལ་ངས་ཡང་སྲིད་སྐོར་ནང་ལོགས་ལ་ཨ་ནི་སྐད་ཆ་བཤད་འདི་སྔ་དྲགས་རེད། ད་འདི་འདྲའི་རོགས་ཅིག་གསུངས་ཡོད་རེད། འདི་འདྲའི་གི་བཀའ་སློབ་ཅིག་གོ་མྱོང་ཡོད། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མ་འོངས་པ་བོད་མི་ཚོ་གི་མདུན་ལམ་དང་བོད་མི་རིགས་ཀྱི་མདུན་ལམ་དང་དེ་ག་ནང་བཞིན་གྱི་བོད་དང་རྒྱ་ནག་གཉིས་ཀྱི་དཀའ་རྙོག་སེལ་སྟངས་ཅིག་གི་སྒང་ལོགས་ལ་དགོངས་པ་བཞེས་བྱས་རྣམ་པ་ཚོ་གིས་ག་རེ་འདྲ་བོ་ཅིག་ཕྱག་ལས་གནང་གི་ཡོད་ནས་ལག་པ་ཐེངས་གཉིས་རྒྱག་བྱས་རྣམ་པ་ཚོ་གིས་དཀའ་ལས་གནང་བཞག་པ་དེ་བྱ་བ་ལམ་འགྲོ་རྒྱུག་པ་ཤོག་བོད་མི་སྤྱི་ཡོངས་ཀྱི་བསམ་པ་དོན་འགྲུབ་པ་ཤོག་བྱས་བྱས་སྨོན་ལམ་རྒྱག་བསྡད་མཁན་གང་ཟག་ཅིག་ཡིན། ད་ཡིན་ན་ད་ལྟའི་སྐབས་ནང་ལོགས་ལ་གཅིག་གི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཚོགས་པ་ཡིན་ན་རེད། རེད་བ། ད་ག་ནང་བཞིན་གཅིག་གི་འདུ་འཛོམས་ཡིན་ན་རེད། ག་རེ་འདྲ་བོ་ཞིག་གནང་གི་ཡོད་ན་ངེས་པར་དུ་དགོངས་པ་ག་རེ་བཞེས་དགོས་ཀྱི་འདུག་བསམ་ས། ད་ངེད་ཀྱི་ཡིན་ན་ངས་ཡང་ང་འདྲ་བོ་ཅིག་ཡིན་ན་རྣམ་པ་ཚོ་གི་ཕྱག་ལས་ག་རེ་གནང་བ་འདྲ་བོ་ཞིག་གནང་གི་ཡོད་ན། ཨ་ནི་ཡིད་ཆེས་རྩ་བ་རང་སླེབས་ཀྱི་མི་འདུག་བྱས་བྱས་འདི་ངེད་ཀྱི་བརྙན་ཐུང་ནང་ལོགས་ལ་ཡང་བཤད་མྱོང་ཡོད། ཡིད་ཆེས་སླེབས་ཀྱི་མི་འདུག་ཞུ་དགོས་ཡ་འདི། ད་ལྟ་ཐུག་ཐུག་ནང་ལོགས་ལ་2020་ནས་ལྷག་པར་དུ་2016་ནས་འགོ་བཙུགས་པ་རེད་ད། ཡིན་ན་2020་བར་དུ་ནང་ལ་2016་ནང་ལོགས་ལ་དེ་གམ་གཅིག་གི་ད་གཅིག་གི་ག་རེ་ཟེར་བ་རེད། རླུང་འཚུབ་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་ཐུབ་ཡོད་མ་རེད། རླུང་འཚུབ་འདི་ཤུགས་ཆེན་པོ་ཅིག་2020་ནང་ལོགས་ལ་སླེབས་པ་རེད། སོང་ཙང་འདི་དང་སྦྲགས་བྱས་ཨ་ནི་སྤྱི་ཚོགས་མང་པོ་ཅིག་འཁྲུག་ཆ་དོད་པོ་ཅིག་ཆགས་ཡོང་དུས་དེ་ལ་བལྟས་བྱས་ཨ་ནི་རྣམ་པ་ཚོ་གི་ཕྱག་ལས་ག་རེ་གནང་བ་ཡིན་ན་ཡིད་ཆེས་མི་འདུག་ཅེས་ནས་ཞུ་དགོས་རྒྱུ་མཚན་དེ་དེ་ཡིན་རེད་བ། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་གཅིག་གི་མ་འོངས་པ་དེ་བྱས་ཙང་ད་ངས་གོང་དུ་ལབ་པ་ནང་བཞིན་གཅིག་གི་མ་འོངས་པ་བོད་མི་རིགས་བོད་རྩ་དོན་བོད་རྒྱལ་ཁབ་གཞི་ལ་བཞག་བྱས་ཚོགས་པ་སྐྱིད་སྡུག་རེད། ཨ་ནི་སྒྲིག་འཛུགས་རེད། ག་རེ་ཡིན་ནའི་རྣམ་པ་ཚོ་གི་གོ་སྒྲིག་གནང་གི་ཡོད་ན། ཨ་ནི་གོ་སྒྲིག་འདིའི་ནང་ལོགས་ལ་སོ་སོ་གི་ཚོར་བ་དང་སོ་སོ་གི་བསམ་ཚུལ་ཞུ་གི་ཡོད། མཐའ་གཅིག་ཏུ་ངེད་ཀྱི་བཤད་བྱ་བ་འདི་དང་ངེད་ཀྱི་ཚོར་བ་འདི་བདེན་པ་རེད་བྱས་ནས་ཨ་ནི་ངོས་ལེན་དགོས་དང་ཁས་ལེན་དགོས་འདི་འདྲའི་གལ་ཡོད་མ་རེད། ཆབ་སྲིད་པ་ཅིག་ཆབ་སྲིད་ལ་ཡང་དོ་སྣང་བྱེད་མཁན་ཅིག་ཡིན་དུས་འདི་ཅིག་མ་ཅིག་བཤད་པ་ཡིན་ན་བོད་མི་རིགས་རང་ལ་ཕན་གྱི་རེད་བསམ་ས་རོ་ཅིག་དྲན་ཅིག་ད་རེས་སོ་སོ་གི་ཚོར་བ་བཤད་ཀྱི་ཡོད། འདི་ཞུ་དགོས་ཡ་གི་རྒྱུ་མཚན་འདྲ་བོ་འདི་བཤད་པ་ཡིན་ན། གཅིག་གི་ང་འདྲ་བོ་མི་གཅིག་གིས་ངའི་གི་ལྟ་བ་དང་མཐུན་གྱི་འདུག་ངའི་སྐད་ཆ་བཤད་བཞག་རྒྱུ་འདི་ལ་དགག་པ་ཁྱོན་ནས་རྒྱག་གི་མ་རེད། ངས་བཤད་རྒྱུ་འདི་ལ་བདེན་པ་མེད་ན་ཡང་མི་འདི་གིས་དགག་པ་རྒྱག་གི་མ་རེད། ངས་སྐད་ཆ་བཤད་བཞག་པ་གཅིག་གིས་བོད་སྤྱི་པ་གཅིག་ལ་དང་བོད་རྒྱལ་ཁབ་གཅིག་ལ་ཕན་གྱི་མེད་ན་མི་འདི་གིས་ཁས་ལེན་གྱི་རེད། དེ་གིས་དགག་པ་རྒྱག་གི་མ་རེད་བསམ་ས་འདྲ་འདི་འདི་འདྲས་ཀྱི་ལྟ་བ་མཐོན་པོ་རྐྱང་རྐྱང་ཅིག་ཡར་མིང་འབོད་བྱས་བྱས་ཡར་སྐད་བཏང་བྱས་རེད་བ། འདི་འདྲའི་ངོས་ནས་ནི་ཚོགས་པ་ཅིག་བཙུགས་པ་ཡིན་ན། ཚོགས་པ་འདི་གིས་མ་འོངས་པ་ནང་ལོགས་ལ་བོད་སྤྱི་པ་གཅིག་ལ་ཕན་གྱི་རེད་དང་བོད་སྤྱི་པ་གཅིག་ལ་གནོད་ཀྱི་རེད། ད་འདི་ཐེ་ཚོམ་རེད། འདི་འདྲ་རེད་ད། ཡང་ང་ཡིན་ངེས་རེད། སོང་ཙང་ད་ལྟའི་ངས་ཞུ་དགོས་ཡ་འདི་ང་རང་ཚོ་སྤྱི་ཚོགས་1959་རྒྱ་གར་ལ་འབྱོར་བ་ནས་བཟུང་ནས་ད་བར་དུ་ནང་ལོགས་ལ། ཨ་ནི་བཀའ་བློན་ཁྲི་པ་རེད། ད་གིན་ངས་གོང་དུ་ལབ་པ་ནང་བཞིན་དེའི་རྗེས་ལ་ཆབ་སྲིད་ཀྱི་དབུ་ཁྲིད་ཆགས་པ་རེད། པྲེ་སི་ཌེན་ཊི་ཟེར་ནས་སླེབས་པ་རེད། སོང་ཙང་རབ་དང་རིམ་པ་མང་པོ་ཅིག་གི་སྐུ་ལས་བསྐྱོན་ནས་ཕེབས་ཡོད་རེད། ད་ག་ནང་བཞིན་གྱི་བོད་མི་སྒྲིག་འཛུགས་ནང་ལོགས་ལ་ཕྱག་ལས་གནང་བྱས་སྐུ་ལས་གནང་བྱས་ད་ལྟ་རེད། ད་ངས་ཡང་ངས་འདི་སྐད་རེད། འདི་པར་འདི་རིགས་ཅིག་སྐད་ཆ་ཅིག་ག་རེ་བཙུགས་འདོད་བྱུང་ཟེར་བ་ན། བཙན་བྱོལ་བོད་མི་སྒྲིག་འཛུགས་འདི་དང་བཙན་བྱོལ་ནང་ལ་འབྱོར་བཞག་པའི་མི་རིགས་བོད་མི་ཚོ་ག་རེ་རེད་ཟེར་བ་ཡིན་ན། ད་རིང་བརྙན་ཐུང་འདི་ཏོག་ཙམ་རིང་པོ་འདྲ་བོ་ཆགས་ཀྱི་ཡོད། ད་རྣམ་པ་ཚོ་ལྷོད་ལྷོད་གསན་རོགས་གནང་། གནད་འགག་ཆེན་པོ་འདྲ་བོ་ཅིག་བཙན་བྱོལ་བོད་མི་སྒྲིག་འཛུགས་དང་བཙན་བྱོལ་ནང་ལ་འབྱོར་བཞག་མཁན་བོད་མི་དེ་ཚོ་ག་རེ་རེད་ཟེར་ན། ང་ཚོ་ནམ་ཞག་དུས་རྒྱུན་དུ་ནས་བཤད་པ་ནང་བཞིན་རེད། འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་གཅིག་དང་འཐབ་རྩོད་བྱེད་མཁན་གྱི་མི་རིགས་གཅིག་རེད། ང་རང་འདྲ་བོ་ནང་ལ་དཔེ་བཞག་པ་ཡིན་ན། ངས་ཀྱི་འཆར་གཞི་ག་རེ་འདྲ་བོ་ཅིག་བསྒྲིགས་པ་ཡིན་ན་རེད། ལས་དོན་ག་རེ་འདྲ་བོ་བྱས་པ་ཡིན་ན་རེད། ངས་ཀྱི་ཡོང་ཁུངས་དང་ངས་ཀྱི་བསགས་དངུལ། བསགས་བཞག་པའི་དངུལ་འདི་སྒང་ལོགས་ལ་རག་ལས་དགོས་རེད་བ། ངས་ཀྱི་ཡོང་ཁུངས་དང་བསགས་དངུལ་ལ་ཡར་བལྟས་བྱས་ངས་ཀྱི་མ་འོངས་པ་ལས་ཀ་ག་རེ་བྱེད་དགོས་ཀྱི་འདུག་ག་རེ་སྒྲིག་དགོས་ཀྱི་འདུག་ཅེས་ཆབ་སྲིད་ཀྱི་ངོས་ནས་ནི་སྲིད་ཇུས་ཅིག་གཏན་འབེབས་བྱས་ཡོང་དགོས། ད་ངས་ང་རང་སྒེར་གྱི་སྐད་ཆ་བཤད་དགོས་རེད། ད་ད་ག་ནང་བཞིན་གཅིག་གི་སྒྲིག་འཛུགས་ཅིག་ཡིན་པའི་ཆ་ནས་མི་རིགས་གཅིག་དང་སྒྲིག་འཛུགས་གཅིག་འཐབ་རྩོད་བྱེད་ཡ་ལ་འགྲོ་བ་ལ་ཨ་ནི་འཐབ་རྩོད་བྱེད་ག་འགྲོ་དུས་ཙམ་པ་དངུལ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། དཔེ་མ་སྲིད་གལ་ཆེན་པོ་རེད། སོང་ཙང་ཨ་ནི་ང་རང་ཚོ་ག་རེ་ཟེར་བ་རེད་ད། ད་ལྟའི་ནི་སྔས་ཀྱི་2020་གི་སྔས་ཀྱི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ཀྱི་ལས་བྱེད་རྣམ་པ་ཚོ་ཚང་མ་ལོག་གི་དམིགས་ཡུལ་འདི་བོད་མི་གི་སེམས་པ་ནང་ལ་མངོན་འདོད་ནང་ལ་ཡོད་བཞག་པའི་འཐབ་རྩོད་བྱེད་ཡ་བྱེད། འཐབ་རྩོད་བྱེད་ས་གི་ལམ་འདི་དངུལ་དང་ག་རེ་ཟེར་བ་ཤེས་ཡོན་ལམ་གཉིས་ཀྱི་པི་ཡོ་རི་ཊི། ཨིན་ཇི་ཡིན་ན་པི་ཡོ་རི་ཊི་འདྲ་བ་གནད་འགག་ཆེ་ཤོས་ཅིག་བརྩིས་བྱས་འདི་སྒང་ལོགས་ལ་སྐུ་ལས་ཞེ་པོ་བསྐྱོན་ཡོད་རེད། དམིགས་ཡུལ་གཉིས་སྒང་ལོགས་ལ། གཅིག་འདི་མ་དངུལ་བྱས། གཅིག་འདི་ཤེས་ཡོན། ད་དེ་ཡང་ད་ལོ་2020་གི་སྔས་ཀྱི་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ཀྱི་ལས་བྱེད་རྣམ་པ་ཚོ་དང་དེའི་སྐབས་ཀྱི་ཨ་ནི་ཆབ་སྲིད་སྒང་ལོགས་ལ་ཞབས་བཅགས་སྒང་ལ་བཞུགས་བྱས་ཕྱག་ལས་གནང་བསྡད་མཁན་ཚང་མ་ལོག་གི་དམིགས་ཡུལ་གཉིས། མ་དངུལ་དང་ཤེས་རིག་ཤེས་ཡོན་སྒང་དང་སྒང་ལོགས་ལ་དམིགས་ཡུལ་གཉིས་སྒང་ལོགས་ལ་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས། སོང་ཙང་དེའི་སྐབས་ནང་ལོགས་ལ་མ་དངུལ་ཡག་ཐག་ཆོད་ཅིག་བཟོས་བཞག་ཡོད་རེད། ཤེས་ཡོན་འདྲ་བོ་ཅིག་དཔེ་བཞག་པ་ཡིན་ན་ཤེས་ཡོན་དེ་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་འོག་ནང་ལ་ཡོད་བཞིན་པའི་སློབ་གྲྭ་ཁག་ནང་ལོགས་ལ་ཨ་ནི་སྤུ་གུ་ཚོ་ལ་ཤེས་ཡོན་གྱི་མཐུན་རྐྱེན་ཡག་ཐག་ཆོད་རྒྱག་བྱས་ཤེས་ཡོན་གནས་ཚད་མཐོ་པོ་ཞེ་པོ་ཅིག་སླེབས་བསྡད་མཁན་སྤུ་གུ་མང་པོ་བྱུང་བ་རེད། སོང་ཙང་ད་གིན་ངས་བཤད་དགོས་ཡ་རྒྱུ་མཚན་འདྲ་བོ་ཅིག་ད་དེ་སོང་ཙང་། དེ་འདྲའི་བྱས་བྱས་ད་གང་ལྟར་ད་ལྟ་བར་དུ་ནང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་ཞབས་ཕྱི་ཞུ་མཁན་རབ་དང་རིམ་པས་ཅིག་བྱུང་བ་རེད་ར། སོང་ཙང་ད་རིང་ནས་ལོ་20་30་ཅིག་སྔས་ལ་མ་འགྲོ་ན་ཡང་། ད་རིང་ནས་ལོ་10་གི་སྔས་ལ་ད་ལྟ་ང་ཚོ་ཅིག་གི་ག་རེ་སྒྲིག་འཛུགས་ནང་ལོགས་ལ་ཕྱག་ལས་གནང་མཁན་མང་པོ་ཅིག་བྱུང་བ་རེད། ད་ལྟ་ཀརྨ་ཡེ་ཤེས་ལགས། ཨ་ནི་དངོས་གྲུབ་ཚེ་རིང་ལགས། ཨ་ནི་ག་རེ་ཟེར་བ་ད། ཀརྨ་དགེ་ལེགས་ལགས། གཡུ་ཐོག་ཀརྨ་དགེ་ལེགས་ཡིན་ས་ཡོད། ད་གང་ལྟར་ང་ནོར་མེད་པ་ཡིན། ད་གང་ལྟར་འདི་འདྲའི་མང་པོ་ཅིག་བྱུང་ཡོད་རེད། ད་གཞུང་ཞབས་ཀྱི་ཟུར་པ་འདི་འདྲའི་རེད་བ། སོང་ཙང་ད་རིང་ངས་བཤད་དགོས་ཡ་འདི་ག་འདྲ་ག་འདྲ་བཤད་ཀྱི་ཡོད་ལབ་ན། ད་ལྟ་ཡིན་ན་མི་མང་ཚོ་གི་གོ་རྟོགས་ཅིག་གི་སྒང་ནས་གོ་བ་ལེན་ཐུབ་པ་གནང་རོགས་གནང་། དུས་ཚོད་ཅིག་སླེབས་ཡོང་དུས་དེ་ལ་ཡ་གསལ་པོ་བྱས་བྱས་མར་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ད་ལྟའི་སྐབས་ནང་ལོགས་ལ་ངས་གོ་བ་བྱེད། གོ་བ་ཡིན་ཟེར་དུས་ཙམ་པ་གོ་བ་རང་གཏིང་ཟབ་པོ་མེད་པ་བྱས། ཚིག་ཁ་ཤས་ཅིག་ངས་གོ་བ་ཅིག་སྒང་ནས་བྱས། མང་ཆེ་བ་དེ་ངས་གསལ་པོ་རུ་བྱས་བྱས་མར་བཤད་ཡ་གི་འབད་བརྩོན་བྱེད་ཀྱི་ཡིན་ད། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ཚོགས་པ་སྐྱིད་སྡུག་ཡིན་ན་རེད། ད་ག་རེ་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་གི་རྣམ་པ་ཚོ་གི་གསར་གཏོད་ཡང་བཟོ་ཡ་གི་ གསར་གཏོད་བཙུགས་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་ན་དེའི་ནང་ལོགས་ལ། སོ་སོ་ལྟ་བ་མཐུན་པོ་རྐྱང་རྐྱང་ཅིག་ཡར་བསྐོང་བྱས་ཨ་ནི་འདི་ཅིག་བཙུགས་པ་ཡིན་ན། ཏག་ཏག་རྩ་བ་རང་བསྡད་ཀྱི་རེད་བསམ་ས་རོ་ཅིག་ང་རང་ངོས་ནས་ནི་རྩ་བ་རང་དྲན་གྱི་མི་འདུག་རེད་བ། དྲན་གྱི་མི་འདུག་ཆབ་སྲིད་སྒང་ནང་ནས་དཔེ་མཚོན་འདྲ་བོ་བཞག་པ་ཡིན་ན། ཨ་ནི། དངོས་གནས་དྲང་གནས་རྒྱ་ནག་གི་ཆབ་སྲིད་འདི། ཨ་ནི་ག་འདྲ་འདྲ་བོ་ཅིག་རེད་འདུག་རྒྱ་ནག་མཉམ་དུ་འབྲེལ་བ་ཅིག་བྱེད་དགོས་ཀྱི་ཡོད་ན། ཨ་ནི་རྒྱ་ནག་ལ་ཡ། ཅིག་གི་བརྡ་ལན་ག་འདྲ་འདྲ་བོ་ཞིག་སྤྲད་དགོས་ཀྱི་འདུག་ཨ་ནི་རྒྱ་ནག་ལ་ཡ་ཁྱེད་ག་འདྲ་འདྲ་བོ་ཅིག་ང་ཚོ་གི་ག་འདྲ་འདྲ་བོ་ཅིག་ངོ་བོ་ཐོག་ནས་རྒྱ་ནག་ཟེར་མཁན་དེ་འདི་འདྲས་རེད་ད་བྱས་ནས་ག་འདྲ་འདྲ་བོ་བྱས་ནས་ཁས་ལེན་ཐུབ་ཀྱི་འདུག་ཁས་ལེན་དགོས་ཀྱི་འདུག་འདི་འདྲས་ཅིག་གི་ཞེ་པོ་ཅིག་གི་རྒྱ་ཆེན་པོ་ཞེ་པོ་ཅིག་གི་གནས་ཚད་མེད་པ་ཡིན་ན་དེ་དགོས་ཡ་དེ་གནད་འགག་ཆེན་པོ་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། གང་ཡིན་ཟེར་ན་ད་ལྟའི་སྐབས་ནང་ལོགས་ལ་ང་རང་ཚོ་རྒྱ་ནག་དང་བསྟུན་མཁན་རང་བྱས་ནས་འགྲོ་བསྡད་པ་ཡིན་ན་རྩ་བ་རང་འགྲིག་གི་མ་རེད་བསམ་ས་རུ་ཞིག་དྲན་གྱི་ཡོད། གང་ཡིན་ཟེར་ན། བོད་པ་ཚོ་གི་དཀའ་རྙོག་འདི་ཨ་ནི་རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཀྱི་དཀའ་རྙོག་ནང་བཞིན་མ་རེད། ང་ཚོ་ཁེ་དང་ཕམ་གྱི་སྒང་ལོགས་ལ་སྐད་ཆ་བཤད་དགོས་ཡོད་མ་རེད། ནམ་ཞག་དུས་རྒྱུན་དུ་ནི་ད་རྒྱལ་རབས་ཀྱི་ལོ་རྒྱུས་དང་ལྡན་པ་ཐོག་ནས་ཨ་ནི་ང་ཚོ་གི་དྲང་བདེན་གྱི་འབོད་སྒྲ་ཡིན་གསུང་དགོས་རེད་བ། ང་ཚོ་གི་འབོད་སྒྲ་འདི་དྲང་བདེན་སྒང་ལོགས་ལ་གནས་བཞག་པ་གི་འབོད་སྒྲ་ཅིག་ཡིན་དུས་ཙམ་པ། དྲང་བདེན་གྱི་འབོད་སྒྲ་འདི་ལ་ཡང་ཚོང་གི་ངོ་བོ་ཐོག་ནས་ཁྱེད་ཀྱིས་ད་འདི་ཁེ་དང་གྱོང་ཟེར་དུས་ཙམ་པ་ད་ང་ཚོ་ཅིག་གི་ཚོང་གི་ངོ་བོ་རང་འདྲ་བོ་ཐོག་ནས་ཨ་ནི་ང་ཚོ་གི་ཁྱེར་འགྲོ་བ་ཡིན་ན་ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་རྣམ་པ་ཚོ་གི་ཕྱག་ལས་ག་རེ་འདྲ་བོ་ཅིག་གནང་གི་ཡོད་ན་བོད་སྤྱི་པ་ཅིག་བོད་མི་སྒྲིག་འཛུགས་ཅིག་བོད་རྒྱལ་ཁབ་ཅིག་གཞི་ལ་བཞག་བྱས་ཕྱག་ལས་གནང་ཡ་རེད། དགོངས་པ་བཞེས་སྟངས་རེད། འདི་ཚོ་སྒང་ལོགས་ལ་དངོས་གནས་དྲང་གནས་ཅིག་གི་གཏིང་ཟབ་པོ་ཅིག་དགོངས་པ་བཞེས་བྱས། ད་ལྟ་བར་དུ་མི་ཐོག་མང་པོ་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ལྷག་བསམ་རྣམ་དག་གི་ཕྱག་ལས་གནང་བྱས་ཕེབས་བསྡད་མཁན་མང་པོ་ཅིག་ཡོད་རེད། སོང་ཙང་། དེ་ཚོ་ཚང་མ་ལོ་ཡག་ཅིག་འདུ་འཛོམས་ཅིག་བྱས། དེ་ཚོ་ཚང་མ་ལོ་འདུ་འཛོམས་ཅིག་བྱས་བྱས། དེ་ཚོ་ཚང་མ་ལོ་གི་དགོངས་གཞི་ཅིག་རྟོགས་ཐུབ་བྱས། ཨ་ནི་ཕྱག་ལས་དེ་འགོ་བཙུགས་པ་ཡིན་ན་བང་སྒྲིག་པོ་དེ་ཡག་པོ་ཆགས་ཀྱི་རེད་བསམ་ས་རུ་ཞིག་དྲན་གྱི་ཡོད། དེ་བཤད་དགོས་ཡ་རྒྱུ་མཚན་དེ་ག་རེ་ཡིན་ལབ་པ་ཡིན་ན། ད་ལྟའི་སྐབས་ནང་ལོགས་ལ་སྤྱི་ཚོགས་དྲ་ལམ་ངོ་དེབ་ནང་ལོགས་ལ། ཨ་ནི་ང་རང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་ཀྱིས། རྒྱ་ནག་མཉམ་དུ་ཐད་ཀར་དེ་འབྲེལ་བ་གང་ཡང་མེད་ཟེར་ན་རྒྱབ་བརྒྱུད་བྱས་back channel ནང་ནས་ཐེངས་མ་གཉིས་ཀྱི་འབྲེལ་བ་བྱེད་མྱོང་ཡོད། ཁོ་ཚོ་ག་རེ་བཤད་ན་ཉན་བསྡད་པ་མ་གཏོགས་ཕར་ལན་བརྒྱབ་མེད་ཅེས་ནས་གསུངས་བསྡད་ཀྱི་འདུག་སོང་ཙང་ཁོ་རང་གིས་བཀའ་མོལ་ག་རེ་འདྲ་གསུངས་པ་ཡིན་ན། ཁོ་རང་གིས་དགོངས་ཚུལ་ག་རེ་འདྲ་བཤད་པ་ཡིན་ན་ཁོ་རང་གི་གཟུགས་པོ་གི་རྣམ་འགྱུར་བསྟན་སྟངས་ཐོག་དང་ཁོ་རང་གསུང་སྟངས་དང་འདི་འདྲའི་སྒང་ནས་སྐད་ཆ་མང་པོ་ཅིག་ང་རང་ཚོ་རང་དབང་མེད་པ་ང་འདྲ་བོ་ཅིག་ན་རང་དབང་མེད་པ་ཧ་གོ་འགྲོ་གི་འདུག་ཨ་ལས་ད་འདི་འདི་འདྲའི་ཅིག་བྱེད་ཡ་གི་གྲ་སྒྲིག་རེད་འདུག་ཨ། ཨ་ལས་ད་འདི་འདི་འདྲའི་ཅིག་ལ་འགྲོ་ཡ་གི་གྲ་སྒྲིག་རེད་འདུག་ཨ་བསམ་ཚེ་མང་པོ་ཅིག་ཚོད་དཔག་ཐེབས་ཐུབ་འདུག་སོང་ཙང་ད་ལྟའི་སྐབས་ནང་ལོགས་ལ་གནད་འགག་ཆེན་པོ་ཞེ་པོ་རེད། ང་ཚོ་བོད་མིའི་སྒྲིག་འཛུགས་དང་སྤྱི་བཏང་ནས་བོད་མི་རིགས་རང་ལ་གནད་འགག་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། མི་མང་ཚང་མ་ལོག་གི་དགོངས་པ་བཞེས་དགོས་ཀྱི་ཡོད་རེད། ད་རིང་གི་གནད་འགག་འདིའི་སྒང་ལོགས་ལ་མི་མང་ཚོ་གི་དགོངས་པ་ཡི་སྤུངས་དགོས་ཡ་གི་གོ་སྐབས་ཅིག་གནང་དགོས་ཀྱི་ཡོད་རེད་བསམ་ས་རུ་དྲན་གྱི་ཡོད་རེད་བ། དེ་ག་ནང་བཞིན་ཅིག་གི་ད་རིང་ང་ཚོ་གི་ལམ་ལས་ཀ་ལེན་སྟངས་དགོངས་པ་བཞེས་སྟངས་ནོར་བ་ཡིན་ན་ལོ་རྒྱུས་སྒང་ལོགས་ལ་རེད་བ། ཨ་ནི་དངོས་གནས་དྲང་གནས་དཀའ་ངལ་ཞིག་འཕྲད་བསྡད་པ་དང་ལོ་རྒྱུས་སྒང་ལོགས་ལ་ང་ཚོ་ཨ་ནི་བློ་ཕམ་སྐྱེ་དགོས་ཡ་གི་གནས་ཚུལ་ཅིག་ཆགས་ཀྱི་རེད་བསམ་ས་རུ་ཅིག་དྲན་གྱི་ཡོད། སོང་ཙང་། འདི་འདྲའི་བརྒྱུད་བྱས་དེ་ཅིག་བཤད་ན་བསམ་ས་རུ་ཅིག་དྲན་སོང་རེད་བ། དེ་ནས་ད་དེང་སང་ང་ཚོའི་ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་སྡིངས་ཆ་ག་བ་འདྲ་བོ་ཅིག་སླེབས་པ་ཡིན་ན། ཨ་ནི་འཛམ་གླིང་སྡིངས་ཆ་འདིའི་སྒང་ལོགས་ལ་ཆབ་སྲིད་ཀྱི་མི་སྣ་ག་འདྲའི་འདྲ་བོ་ཅིག་ཡིན་ན་དེ་ཚོ་སྒང་ལོགས་ལ་ཡ་ཁ་གཏད་བཅག་བྱས། ཨ་ནི་ག་རེ་ཟེར་བ་ད་ང་ཚོ་དང་མ་སོང་ན་ཅིག་གི་འགྲོ་ཐུབ་ཡག་གི་ནུས་པ་ཡོད། ཤེས་ཡོན་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་དྲིན་ལ་བལྟས་བྱས་ནི་ཁོ་རང་དེ་འདྲའི་ག་རེ་སྦྱང་གི་ཡོད། དེབ་དེ་ཚོ་ལྟ་གི་ཡོད། དེ་འདྲའི་ང་ད་དེ་འདྲའི་སྒང་ནས་གསུངས་བསྡད་ཀྱི་འདུག་རེད་བ། སོང་ཙང་དེ་འདྲའི་གསུང་དུས་སོ་སོ་ངོས་ནས་ནི་ཐེ་ཚོམ་འདྲ་བོ་ཅིག་ག་ལ་གང་འཚམ་ཅིག་ཐེ་ཚོམ་འདྲ་བོ་ཅིག་སླེབས་ཀྱི་འདུག་ཐེ་ཚོམ་སླེབས་དགོས་ཡ་དེ་ད་ལྟ་ཐུག་དུས་ནང་ལོགས་ལ། ང་རང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་དངོས་གནས་འཛམ་བུ་གླིང་གི་སྡིངས་ཆ་སྒང་ལོགས་ལ་ཆབ་སྲིད་ཀྱི་མི་སྣ་འདི་མཉམ་དུ་བཀའ་མོལ་འདི་གནད་ལ་འཁེལ་བ་གནང་སོང་ཨ་བསམ་ས་ར་བ་ཅིག་གཅིག་གིས་མཐོང་ཡ་དེ་འདྲ་གཅིག་གིས་མི་འདུག་ད་ཡིན་ན་ཁོ་རང་ལ་ཡོད་གསུང་གི་ཡོད་རེད་ད། ད་ ད་འདི་ཁོ་རང་གིས་ག་དུས་འགྲོ་བེད་སྤྱོད་བཏང་གི་ཡོད་ན་མེད་ན་ཧ་གོ་མ་སོང་། ཁོ་རང་ལ་ཡོད་གསུང་གི་ཡོད་རེད། ཡོད་ན་ཡག་པོ་རེད་བ། བོད་སྤྱི་པ་གཅིག་དང་བོད་རྒྱལ་ཁབ་གཅིག་ལ་ཕན་གྱི་ཡོད་རེད་བ། ད་ང་དེ་སྐྱིད་དེ་རུ་ཁ་པར་འདྲ་བོ་སླེབས་རྗེས་ད་ལྕགས་སྲིན་པོ་ཞེ་པོ་ཞིག་འདུག་ད་ག་ཡོད་མ་རེད། ད་དེ་ངས་གང་མགྱོགས་མགྱོགས་བྱེད་ཀྱི་མ། མདོར་བསྡུས་པ་བྱེད་ཀྱི་ཡིན། སོང་ཙང་འདི་འདྲས་བྱས་ཡོང་དུས་ཙམ་པ། ཁོ་རང་གིས་བཀའ་མོལ་ག་རེ་འདྲ་བོ་གསུང་གི་ཡོད་ན་བཀའ་མོལ་འདི་གིས་ད་ལྟ་ཅིག་གི་རྒྱ་ནག་མཉམ་དུ་ལ་ཐད་ཀར་གྱི་འབྲེལ་བ་མེད་ད། རྒྱབ་བརྒྱུད་བྱས་backward channel་ནང་ནས་ཐེངས་མ་གཉིས་ཅིག་འབྲེལ་བ་བྱས་ཚར་ཡིན་ཅེས་ནས་གསུངས་ཡོང་དུས་ཙམ་པ་འདི་ལ་གནད་འགག་ཡོད་རེད། རེད་བ། གནད་འགག་ཡོད་རེད། ད་འདི་གསུངས་ཚར་བའི་རྗེས་ལ་ཨ་ནི་ཁོ་རང་གིས་ཕྱག་ལས་ག་རེ་ག་རེ་གནང་དགོས་འགྲོ་ཡོད། དེ་མ་གསུངས་སྔོན་ལ་སྤྱི་ཚོགས་དྲ་ལམ་ནང་ལ་དེ་འདྲའི་གསུང་ཆོས་ཅིག་གི་བརྙན་ཐུང་མ་སླེབས་སྔོན་ལ་ལོ་ལ་སྤྱི་ཚོགས་ནང་ལོ་ལ་ཁོ་རང་གིས་འཆར་གཞི་ག་རེ་ག་རེ་བསྒྲིགས་ཡོད་དེ་ཚོ་ཚང་མ་གསལ་པོ་ཆགས་འགྲོ་གི་ཡོད་རེད། ང་འདྲ་བོ་བྱས་ན་གསལ་པོ་རེད། ག་ལ་གང་འཚམ་གསལ་པོ་ཆགས་འགྲོ་གི་འདུག་རེད་བ། སོང་ཙང་ད་ལྟའི་སྐབས་ནང་ལོ་ལ་སྤྱི་ཚོགས་ངོ་དེབ་ནང་ལོ་ལ་རྣམ་པ་ཚོ་གཟིགས་པ་ཡིན་ན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དངོས་གནས་དྲང་གནས་བོད་མི་རིགས་ལ་ཡ་ཤིན་ཏུ་བཀའ་དྲིན་ཆེན་པོ་རེད། ད་གིན་ངས་གོང་དུ་ལབ་པ་ནང་བཞིན་རེད། དམངས་གཙོ་འཕེལ་རིམ་གཅིག་སྐར་མ་གཅིག་བདུན་ལ་སྐར་མ་གཅིག་སོང་ཙང་དེ་འདྲས་ཅིག་བྱས་ཡོང་དུས། བདུན་ལགས་ཀྱིས་བལྟས་རྗེས་རྩིས་འདི་འདྲས་ནོར་འགྲོ་གི་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། བདུན་ལགས་ད་དེ་དེང་སང་གི་བདུན་ལགས་དགོངས་པ་བཞེས་དགོས་རེད། བདུན་ལགས་ང་ཚོ་ད་ཅིག་གི་ག་ལབ་དགོས་རེད། ཁ་རི་ཁ་ཐུག་གི་སྐད་ཆ་འདྲ་བོ་ཞིག་རེད། སོང་ཙང་དེང་སང་ང་ཚོ་ངོ་དེབ་ནང་ལོགས་ལ་trend་ཅིག་ཨིན་ཇི་ཡིན་ན་trend་ལབ་ཀྱི་འདུག་བ། མཐུད་ནས་འགྲོ་ཡ་ཅིག་trend་འདུག་བ། ག་རེ་འགྲོ་གི་འདུག་རྣམ་པ་ཚོ་གཟིགས་དང་རེད་བ། སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ད་ལྟ་ངོ་དེབ་འདི་ངའི་ནང་ལོགས་ལ་TCV་གིས་ལོ་ག་ཚོད་འཁོར་ནས་མཛད་སྒོ་ཅིག་གནང་རེད། དེ་ནས་རྗེས་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཕྱི་རྒྱལ་ཡུལ་གྲུ་ཁག་དང་ཨ་ནི་མང་པོ་ཅིག་གིས་འདུ་འཛོམས་བྱས་རྗེས་བརྟན་བཞུགས་ཅིག་ཕུལ་བ་རེད། ད་ག་ནང་བཞིན་ཅིག་གིས་ཨ་ད་བཀྲ་ཤིས་ལྷུན་པོ་གི་པཎ་ཆེན་རིན་པོ་ཆེ་གི་སྐྱེས་སྐར་གྱི་མཉམ་དུ་ལ་བཀའ་མོལ་ག་རེ་གསུངས་འདུག་ཁོ་རང་གི་དགོངས་ཚུལ་ག་རེ་འདྲ་བོ་སྤུངས་ཡོང་གི་འདུག་དེ་དང་མཉམ་དུ་ལ་ད་དེང་སང་ཉེ་དུས་ནང་ལོགས་ལ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར། ད་ང་ཚོ་ངོ་དེབ་ནང་ལ་ཞེ་པོ་འགྲོ་གི་འདུག་བ། ཚོགས་པ་སྐྱིད་སྡུག་མང་པོ་ཅིག་གི་འཁྲུངས་སྐར་བཏང་གི་ཡོད་པའི་བཟོ་འདྲ་བོ་ཅིག་མང་པོ་ཞིག་འགྲོ་གི་འདུག་བ། ད་དེ་བོད་མི་རིགས་རང་ལ་ཡང་དྲི་བ་ཆེན་པོ་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་འཁྲུངས་སྐར་འདི་2022་ཀྱི་ད་ལྟ་ཕྱི་ཟླ་10པ་11་སླེབས་འགྲོ་གི་ཡོད་རེད། དེའི་བར་དུ་ནང་ལོགས་ལ་སུ་གཅིག་གི་སེམས་པ་ནང་ལོགས་ལ་སླེབས་ཡོད་མ་རེད་པས། ཀླད་པ་ནང་ལོགས་ལ་སླེབས་ཡོད་མ་རེད་པས། དེ་སྔོན་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་འཁྲུངས་སྐར་ཡོད་མ་རེད་པས། དྲི་བ་རེད། དྲི་བ། དྲི་བ། རེད་བ། ད་ད་རིང་ཧོབ་ཏེ་གོབ་ཏེ་2022་ཀྱི་སྤྱི་ཟླ་10པ་11་ནང་ལོགས་ལ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་དྲིན་ཆེན་པོ། བོད་མི་རིགས་ལ་བཀའ་དྲིན་ཆེན་པོ། བོད་རྒྱལ་ཁབ་ལ་བཀའ་དྲིན་ཆེན་པོ། བོད་མི་སྒྲིག་འཛུགས་ལ་བཀའ་དྲིན་ཆེན་པོ། ཧོབ་ཏུ་སེམས་པ་ནང་ལོགས་ལ་ཚོར་བ་ག་འདྲས་སླེབས་པ་རེད། ཨ་ནི་ཚོགས་པ་སྐྱིད་སྡུག་གི་འཁྲུངས་སྐར་གྱི་སྲུང་བརྩི་ཡིན་བྱས་ཅིག་གཞས་བཏང་བཞག་པ་གང་ཡང་མ་རེད། ཐུགས་སྤྲོ་བཏང་བཞག་པ་གང་ཡང་མ་རེད། གསུང་བཤད་གནང་བཞག་པ་གང་ཡང་མ་རེད། ད་འདི་གནང་ཉེན་ཆེ་ཟེར་ངས་དུས་ནམ་ཡང་ཞུ་ཤེས་ཀྱི་མེད། ད་ང་རང་འདྲ་བོ་བྱས་ན། དངོས་གནས་དྲང་གནས་སྔོན་མ་འདྲ་བོ་ཅིག་དཔེ་བཞག་པ་ཡིན་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་རྗེས་འབྲང་པ་ཅིག་ཡིན། དགེ་ཕྲུག་དེ་འདྲའི་གང་ཡང་མེད། རྗེས་འབྲང་པ་ཅིག་ཡིན། རེད་བ། ཡིན་ནའི་ཕྱིས་སུ་2020་གི་ཕྱི་ཟླ་11་12་ཀྱི་ཟླ་བསུས། ད་སྔོན་འགྲོའི་འོས་གཞི་འདི་ཆགས་ནས་དངོས་གཞི་གི་འོས་གཞི་སླེབས་ཡ་ལ་ཉི་མ་གཅིག་གཉིས་ཅིག་གི་སྔོན་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ནོར་ཝེ་རླུང་འཕྲིན་ཁང་ལོགས་ལ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་ལ་ཡང་འགྲེལ་བཤད་ཀྱི་སྐྱོན་བ་ནས་བཟུང་ནས་དེ་ནས་བཟུང་ནས་ཟམ་གདོང་རིན་པོ་ཆེ་དང་རྒྱང་བསྒྲགས་རིང་པོ་ཆགས་ཡ་གི་དུས་ཚོད་ཅིག་དེ་ནས་ཤར་རེད་མ་གཏོགས་དེ་སྔའི་བར་དུ་དེ་འདྲས་མེད། ཡིན་ན་སོ་སོ་ངོས་ནས་ནི་ད་དུང་ཡིན་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བོད་མིའི་སྒྲིག་འཛུགས་ལ་ཡ། བོད་མི་རིགས་ལ་ཡ། དངོས་གནས་དྲང་གནས་རླབས་ཆེན་གྱི་མི་སྣ་ཅིག་ཡིན་པ་དེ་ད་ལྟ་ཡིན་ན་སོ་སོ་ཡིན་ན་ཁས་ལེན་གྱི་ཡོད་དང་ངོས་ལེན་ཞུ་ཐུབ་ཀྱི་ཡོད་རེད་བ། དེ་རྣམ་པ་ཚོ་ལས་མང་ང་གི་ཉམས་མྱོང་དང་རྣམ་པ་ཚོ་ལས་མང་ང་གི་འབྲེལ་བ་དེ་ངས་ཀྱིས་བཤད་ཐུབ་ཀྱི་རེད་བསམ་ས་རུ་དྲན་གྱི་ཡོད། གང་ཟེར་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་སྐབས་ནང་ལོགས་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ཞལ་དམར་པོ་གཅིག་གིས་མར་བཀའ་སློབ་ཅིག་ཕེབས་བྱས་ཨ་ནི་བོད་མིའི་སྤྱི་ཚོགས་ནང་ལོགས་ལ། FTIC Federal Tibetan Cooperative Society ཟེར་གི་མཉམ་འབྲེལ་གྱི་ཨ་ནི་སྤྱི་མཐུན་ཚོགས་པ་ཅིག་བཙུགས་དགོས་ཀྱི་འདུག་ད་འདི་མཉམ་འབྲེལ་གྱི་སྤྱི་མཐུན་ཚོགས་པ་འདི་བཙུགས་དགོས་ཡ་གི་གོ་བ་རྒྱུ་མཚན་འདི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་དེའི་སྐབས་ནང་ལོགས་ལ་ང་ཚོ་དེའི་སྐབས་ནང་ལོགས་ལ་FTCI་གི་ཐོག་མ་གི་མཉམ་འབྲེལ་སྤྱི་མཐུན་ཚོགས་པ་གི་ཐོག་མ་གི་ཚོགས་གཙོ་འདི་ཨ་ནི། ད་ངས་མིང་ངས་དྲན་པ་ནང་ལ་སླེབས་ཀྱི་མི་འདུག་པད་མ་བདེ་ལེགས་བྱས། ཚོགས་གཙོ་དེ་པད་མ་བདེ་ལེགས་བྱས། ཨ་ནི་དངུལ་གཉེར་འདི་དང་ད་འདི་འདྲས་ཚང་མ་དྲན་པ་སླེབས་ཀྱི་མི་འདུག་ད་འདི་ལོ་མང་པོ་ཅིག་ངས་སྐད་བཤད་དགོས་རེད། ད་ངས་FTCI་མཉམ་འབྲེལ་སྤྱི་མཐུན་ཚོགས་པ་ཐོག་མར་བཙུགས་དུས་ཙམ་པ། སོང་ཙང་པད་མ་བདེ་ལེགས་ཁོ་རང་ཚོགས་གཙོ་བྱས། ཨ་ནི་དེའི་ནང་གི་འཐུས་མི་འདི་འདྲའི་ནང་ལོགས་ལ་ང་ཡི་འཐུས་མི་ཅིག་སོང་ཙང་དེའི་སྐབས་ནང་ལོགས་ལ་ཟམ་གདོང་རིན་པོ་ཆེ་གིས་ང་ཚོ་ལ་བཀའ་སློབ་ག་རེ་གསུངས་སོང་ལབ་པ་ཡིན་ན། ད་ལྟའི་སྐབས་ནང་ལོགས་ལ་འཛམ་བུ་གླིང་སྡིངས་ཆ་འདི་དམིགས་བསལ་གྱི་རྒྱ་གར་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ལ་ཡང་ཁས་ལེན་གྱི་ཡོད་མ་རེད། བོད་གཞུང་ལ་ཡང་ཁས་ལེན་བྱེད་ཀྱི་ཡོད་མ་རེད། མ་འོངས་པ་སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཁས་ལེན་གྱི་མ་རེད། དེའི་སྐབས་ནང་ལོགས་ལ་FTCI་ཨ་ནི་མཉམ་འབྲེལ་སྤྱི་མཐུན་ཚོགས་པ་འདི་ས་གནས་ཀྱི་མངའ་སྡེ་མཉམ་དུ་ལ་ཐད་ཀར་འབྲེལ་བ་ཡོད་རྒྱུ་དང་ས་གནས་མངའ་སྡེ་གི་གོས་ནས་ཡ་གཅིག་གི་ཡིག་ཆ་registration་ཆགས་བཞག་རྒྱུ་གི་ཚོགས་པ་ཅིག་ཡིན་དུས་ཙམ་པ། དེའི་སྐབས་ནང་ལོགས་ལ་མཉམ་འབྲེལ་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ཚོ་གིས་སོ་སོ་གི་ས་གནས་ཀྱི་མི་མང་ཚོ་ཨ་ནི་དཀའ་ངལ་སེལ་ཡ་རེད། ལམ་སྟོན་གནང་ཡ་རེད། དེ་བྱེད་ཐུབ་ཀྱི་རེད་བསམ་པ་ར་དྲན་བྱས། བོད་མིའི་སྒྲིག་འཛུགས་ཀྱི་མངའ་ཁོངས་འདི་རུ་ཡོད་བཞག་པའི་གི་སྡེ་ཚན་ཁག་ཧོ་ཊེལ་ཊི་བེཊ། པ་ནི་པཊ་གི་བཟོ་གྲྭ་འདི་འདྲའི་མང་པོ་ཅིག་མཉམ་འབྲེལ་སྤྱི་མཐུན་ཚོགས་པ་ལ་མ་ཅིག་གི་སྒེར་བདག་ཅན་གྱི་སྡེ་ཚན་ལ་ཡ་བཙོང་གི་མེད། མཉམ་འབྲེལ་སྤྱི་མཐུན་ཚོགས་པ་ལ་ཡ་ཐུགས་ཕན་གསོ་དགོས་རེད། གང་ལྟར་ད་སོང་ཙང་ཟམ་གདོང་རིན་པོ་ཆེ་གི་སྒྲ་བྱས་ཨ་ནི་ཅིག་གི་ཕྱག་ལས་གནང་སྟངས་དང་ཟམ་གདོང་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་མེད་ཅིག་གང་ལ་སྐད་བཤད་སོང་ལབ་ན། མི་དཀྱུས་མ་གཅིག་རྣམ་པ་ཚོ་གཟིགས་དེ་ངས་མི་དཀྱུས་མ་གཅིག་ལས་ལྷག་ཅིག་ང་ལ་ཡ་བཤད་རྒྱུ་མང་ང་ཡོད་རེད། གང་ཟེར་ན་ང་སྐབས་དེ་དུས་ཀྱི་མཉམ་འབྲེལ་སྤྱི་མཐུན་ཚོགས་པ་གི་ཚོགས་མི་ཅིག་ཡིན་པའི་ཆ་ནས་ཟམ་གདོང་རིན་པོ་ཆེ་དང་འབྲེལ་བ་ཐག་ཉེ་པོ་ཆགས་བསྡད་ཡོད་རེད། དེའི་སྐབས་ནང་ལོགས་ལ་ཟམ་གདོང་རིན་པོ་ཆེ་དང་མཉམ་འབྲེལ་སྤྱི་མཐུན་ཚོགས་པ་གི་རྒྱུན་ལས་ཚོ་ང་ཚོ་ཚོ་ལ་ཚུད་ནི་དགའ་མ་རེད། གང་ཟེར་ན་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ད་སྐད་ཆ་མང་པོ་ཅིག་ཡོད་རེད། རེད་བ། ཅིག་ང་ཚོ་ལ་ཡ། ཨ་ནི་སྦྱིན་བདག་ཆེན་པོ་ཚོ་ཕེབས་སོང་། སྦྱིན་བདག་ཆེན་པོ་ཚོ་དངུལ་མེད་རྒྱུ་སྦྱིན་བདག་ཆེན་པོ་ཚོ་ཕེབས་སོང་ལབ་ཀྱི་རེད། སོང་ཙང་། འདི་འདྲ་ཡིན་དུས་ཙམ་པ་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་བྱས་ཙང་། གློ་བུར་དུ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་དྲན་ཡ་ལ་སོགས་པ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཁས་དབང་ག་རེ་ཟེར། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་ཅིག་ཨ་ནི་རྟོགས་ཐུབ་ཡ་དེ་ཚོ་ཅིག་གི་ཁྱད་མཚར་པོ་ཅིག་རེད་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། སོང་ཙང་རྣམ་པ་ཚོ་གིས་རྔ་ག་འདྲའི་རུ་རྡུང་གི་ཡོད་ན། རྔ་འདི་གི་སྐད་འདི་ག་བ་བར་དུ་འགྲོ་གི་འདུག་དེ་འདྲ་སོ་སོ་འདྲ་བོ་བྱས་ན་ཚོར་བ་ཐེབས་ཐུབ་ཀྱི་འདུག་ཅེས་ནས་ཞུ་ཡ་ཡིན། སོང་ཙང་དེ་ག་རེ་ཟེར་ལབ་ན་རྔ་འདི་གི་ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་ང་ག་རེ་ཡིན་ན་མཐུད་ནས་ལྟ་དགོས་མཁན་མི་ཅིག་ཡིན་པ། ངའི་སྤྱི་ཚོགས་ངོ་དེབ་ནང་ལོགས་ལ། ཨ་ནི་ད་རིང་ནས་ཟླ་བ་གཉིས་ཟླ་བ་གཅིག་གཉིས་སྔོན་ལ། མ་འོངས་པ་2026་ལོ་དང་སྦྱར་བྱས་ང་རང་འདྲ་བོ་གཅིག་གིས་ཨ་ནི་འོས་མི་སུ་འདྲ་བོ་གཅིག་ལ་ཡ་རྒྱབ་སྐྱོར་བྱེད་འདོད་ཡོད་བྱས་པ་ཡིན་ན། ང་འདྲ་བོ་གཅིག་ཡིན་ན་ཟླ་སྒྲོན་གསར་གླིང་ལགས་དང་ཨ་ནི་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལ་ཡ་རྒྱབ་སྐྱོར་བྱས་ལ་དཔེ་མ་སྲིད་ཀྱི་གདེང་པོ་ཆེ་པོ་དང་དགའ་པོ་ཡོད་བྱས་བྱས་བཤད་པ་དང་། ཟླ་བ་གཅིག་གཉིས་རྗེས་ལ་ཨ་ནི་ད་གནས་ཚུལ་མང་པོ་ཅིག་འདུག་འགྲོ་གི་ཡོད་རེད། ཊེ་རེན་ཌི་མང་པོ་ཅིག་འགྲོ་གི་ཡོད་རེད། ད་ཊེ་རེན་ཌི་འདི་འདྲས་སོང་ཙང་འདི་ཚོ་དང་སྦྲགས་བྱས། ད་གང་ལྟར་ག་རེ་ཡིན་ན་མེད་ན་རེད་བ། མ་འོངས་པ་ལ་2026་ནང་ལོགས་ལ་སོ་སོ་འདྲ་བོ་ཅིག་ཡིན་ན་ག་རེ་བརྩི་གི་ཡོད་ལབ་པ་ཡིན་ན། སྤྱི་ཚོགས་ནང་ལོགས་ལ་མི་དངོས་གནས་ཤེས་ཡོན་གནས་ཚད་མཐོ་པོ་ཞེ་པོ་ད་ལྟའི་གི་ང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་ཤེས་ཡོན་འདྲ་བོ་འདི་འདྲས་དགོས་ཡ་མི་འདུག་ཤེས་ཡོན་དཔེ་ཆེ་དྲགས་ཤག་རེད་བ། བོད་སྐད་འདི་ཨ་ནི་བོད་པས་ད་ལྟ་ང་ཚོ་བོད་སྐད་རྒྱབ་བསྡད་ཡ་དེ་རྒྱ་གར་ནས་དར་རེད་ཟེར་ནས་གསུངས་ཡོང་དུས་ཙམ་པ། མཚམས་མཚམས་ལ་ངས་བོད་སྐད་རྒྱབ་ཡོང་དུས་ཙམ་པ་རྣམ་པ་ཚོ་གིས་ང་ལ་ཆེད་ལས་རོགས་རྒྱག་གི་འདུག་ང་ལ་མ་དགའ་མཁན་ཚོ། ཁྱོད་རང་ཚོ་གིས་ཨ་ནི་མིག་བཙུམ་ནས་འོས་ཤོག་བླུགས་བཞག་མཁན་གྱིས་ང་ཚོ་སྐད་འདི་རྒྱ་གར་ནས་སླེབས་རེད་ཟེར་བ་ཡིན་ན། ཨ་ནི་ང་བོད་སྐད་ཐང་པོ་མེད་པ་ཡིན་ན་ཁྱོད་རང་ཚོ་ཨ་ནི་ང་ལ་བཤད་ཡག་གི་ཐོབ་ཐང་ཡོད་མ་རེད། ཁྱོད་བོད་སྐད་གཙང་མ་རྒྱག་གི་མི་འདུག་ཟེར་ནས་བཤད་ཡག་གི་ཐོབ་ཐང་ཡོད་མ་རེད། སོང་ཙང་ཁོ་རང་གི་གནས་ཚུལ་འདི་ཡ་ཡུ་མཐོ་དྲགས་ཤག་ཨ་ནི་མཚམས་མཚམས་ལ་གཅིག་གི་ར་ལུག་གསུམ་བཙས་ན་ནི་ཨ་ནི་ཁུ་ལུ་ཀི་ལོ་3་ཀི་ལོ་1་ཙམ་རག་གི་འདུག་ད་གང་ལྟར་སྐད་ཆ་དཔེ་ཁོ་རང་གནས་ཚད་མཐོ་པོ་ཞེ་པོ་འདི་འདྲས་བཀའ་མོལ་གནང་གི་འདུག་དཔེ་ཁོ་རང་གནས་ཚད་དཔེ་མཐོ་དྲགས་ཤག་སོང་ཙང་འདི་འདྲས་ཀྱི་གནས་ཚད་མཐོ་པོ་གི་བཀའ་མོལ་གནང་རྒྱུ་འདི་ཚོ་འཛམ་གླིང་སྡིངས་ཆ་ནང་ལོགས་ལ་འཛམ་བུ་གླིང་གི་ཤེས་ཡོན་མཁས་པ་ག་རེ་ཟེར་དགོས་རེད། ཆབ་སྲིད་ཀྱི་དབུ་ཁྲིད་འདི་ཚོ་གིས་གོ་ཐུབ་ཡ་ཁག་པོ་རེད། སོང་ཙང་འདི་འདྲས་ཀྱི་གནས་ཚད་མཐོ་པོ་གོ་ཡ་མི་འདུག་ངའི་གི་མ་འོངས་པ་2026་ནང་ལོགས་ལ་མིང་འབོད་བྱས་བཞག་ཡ་གི་འོས་མི་འདི་ཚོ་སྒང་ལོགས་ལ་ཆ་རྐྱེན་ག་རེ་ག་རེ་ཡོད་ཟེར་བ་ཡིན་ན། ལྷག་བསམ་ཡོད་རེད། ཤེས་ཡོན་ཡོད་རེད། གཤིས་ཀ་བཟང་པོ་ཡོད་རེད། དྲང་བདེན་ཡོད་རེད། ཨ་ནི་གཅིག་གི་ག་རེ་ཟེར་བ་རེད། གཤིས་ཀ་བཟང་པོ། གཤིས་ཀ་འཇམ་པོ། སོ་སོ་གི་ནོར་བཞག་པ་དང་སོ་སོ་གི་མ་འགྲིག་པ་དང་སོ་སོ་གི་ག་རེ་བ་ད། ཁ་ནས་དོན་བཞག་པ་འདི་ཚོ་ཁས་ལེན་ཐུབ་མཁན་ད་འདི་འདྲས། ཁྱད་ཆོས་ལྔ་ཙམ་འདི་འདྲས་ཡོད་རེད། སོང་ཙང་འདི་འདྲས་སུ་བསྒྲགས་བྱས་ངེད་ཀྱིས་ཨ་ནི་ཁོ་རང་གཉིས་ལ་ཡང་མ་འོངས་པ་ལ་2026་ནང་ལ་རྒྱབ་སྐྱོར་གནང་ཡག་གི་གྲ་སྒྲིག་ཡིན་བྱས་ནས་བཤད་པ་དང་རྟག་ཏུ་ལ་ཨ་ནི་ ཊེན་ཌི་ད་དེང་སང་སྤྱི་ཚོགས་ནང་ལ་ལྷུང་ཚུལ་མང་པོ་འགྲོ་གི་ཡོད་རེད། འདི་འདྲ་ཅིག་སོང་ཙང་འདི་ཚོ་ཊེན་ཌི་འདི་ཚོ་ཡག་པོ་རེད། གཅིག་བྱས་ན་ཡག་པོ་རེད། ང་ཚོ་དམངས་གཙོ་ནང་ལོགས་ལ་འདི་འདྲ་ཏན་ཏན་དགོས་ཀྱི་ཡོད་རེད། ག་ཟེར་ན་ང་ཚོ་སྤྱི་ཚོགས་འདི་ཡར་རྒྱས་སུ་འགྲོ་དགོས། འཕེལ་དགོས་ཀྱི་ཡོད་རེད་བ། ཡར་རྒྱས་སུ་འགྲོ་དགོས་ཀྱི་ཡོད་རེད། ཨ་ནི་བོད་དང་རྒྱ་ནག་གཉིས་ཀྱི་དཀའ་རྙོག་འདི་མྱུར་དུ་ཡར་སངས་ཐུབ་པ་ཅིག་དགོས་ཀྱི་ཡོད་རེད་བ། སོང་ཙང་འདི་འདྲའི་སངས་པ་ལ་ང་ཚོ་སྤྱི་ཚོགས་འགྱུར་བ་ཅིག་འགྲོ་དགོས་ཀྱི་ཡོད་རེད། ཆབ་སྲིད་སྒང་ནས་འགྱུར་བ་ཅིག་འགྲོ་དགོས་རེད། བསམ་བློ་བཏང་སྟངས་སྒང་ནས་འགྱུར་བ་ཅིག་འགྲོ་དགོས་ཀྱི་ཡོད་རེད། འོ་དེ་ཡིན། ད་ཕལ་ཆེར་གནད་འགག་ཆེན་པོ་འདི་འདྲའི་བཤད་ཡ་འདི་འདྲའི་མང་པོ་ཅིག་ལྷག་སོང་བསམ་ས་རུ་ཞིག་དྲན་གྱི་མེད་རེད་བ། མཐའ་མ་དེའི་ནང་ལོགས་ལ། ཨ་ནི་ད་ལྟ་ཡང་བསྐྱར་ངའི་དྲན་གསོ་རང་ཡིན། ད་ཅིག་གི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མ་འོངས་པ་གི་གནས་ཚུལ་དང་སྦྲགས་བྱས་ཨ་ནི། འཛོམས་འཛོམས་རུག་རུག་བྱས་བྱས་ཨ་ནི་ཅིག་གི་འཆར་གཞི་རུ་ཅིག་བསྒྲིགས་བྱས་ཚོགས་པ་སྐྱིད་སྡུག་རུ་བཙུགས་བྱས་ཨ་ནི་འགྲོ་བསྡད་ཡ་དེ་ཚོ་ཚང་མ་ལོ་གང་ལོ་ལ་ངེས་པར་དུ་དགོངས་པ་རྒྱ་ཆེན་པོ་བཞེས་རོགས་བྱས་རེད་བ། མ་གཏོགས་ཅིག་གི་ད་ལྟའི་རྣམ་པ་ཚོ་གི་ཨ་ནི་ཅིག་གི་བྱེད་སྟངས་དེ་2026་ནང་2020་ནང་ལོགས་ལ་རྣམ་པ་ཚོ་གི་ཕྱག་ལས་གནང་སྟངས་འདི་གི་ཐོག་ནས་སྤྱི་ཚོགས་འཁྲུག་སྟངས་འདི་ནང་ལ་བལྟས་པ་ཡིན་ན། ད་རིང་ནས་བཟུང་ནས་ངེད་ཀྱི་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཕྱག་ལས་གནང་མཁན་དང་དབུ་ཁྲིད་གནང་མཁན་དེ་ཚོ་ཚང་མ་ལོ་མ་འགྲིག་པ་དང་། ད་ལྟའི་སྐབས་ནང་ལོགས་ལ་ཕྱག་ལས་གནང་མཁན་དང་དབུ་ཁྲིད་དེ་ཚོ་འགྲིག་བསྡད་པ་གི་ངོ་བོ་འདྲ་བོ་ཅིག་མི་མང་ལ་མར་སྟོན་ནས་ཕེབས་བསྡད་པ་ཡིན་ན། འདི་གི་མི་མང་ད་རུང་ལ་འཁྲུག་ཆ་དེ་རུ་དང་ད་རུང་ལ་དུམ་བུ་མང་རུ་འགྲོ་ཡ་གི་ཉེན་ཁ་མ་གཏོགས་ཅིག་གི་འདི་གི་དམིགས་བསལ་གྱི་གའི་ཕན་ཐོགས་ཀྱི་རེད་བསམ་ས་རུ་ཅིག་དྲན་གྱི་མེད། འདི་དང་མཉམ་དུ་ལ་ང་རང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་གྲུབ་ཆ་ཡིན་ན་རེད། ཆོས་ཕྱོགས་ཀྱི་ཐོག་ནས་ལས་ཕྱོགས་ཡིན་ན་རེད། ག་རེ་ཡིན་ན་འདི་ཚོ་ཐུན་མོང་མ་ཡིན་པའི་གི་ད་ང་ཚོ་གི་ཆོས་བརྒྱུད་ཁག་མང་པོ་ཅིག་ཡོད་རེད་བ། དགེ་ལུགས། དགེ་ལུགས། ས་སྐྱ། བོན་པོ། རྙིང་མ། ཨ་ནི་བཀའ་བརྒྱུད། འདི་ཚོ་གི་བླ་ཆེན་རྣམ་པ་ཚོ་གི་སྒང་ལོགས་ལ་མར་བཞག་བྱས་རེད་བ། མི་སྐྱ་ངོས་ནས་ང་རང་ཚོ་མི་སྐྱ་ཡིན་པའི་ཆ་ནས་མི་སྐྱ་ངོས་ནས་ནི་ཕྱག་ལས་ག་རེ་གནང་དགོས་ཀྱི་འདུག་ན། དེ་ཚོ་སྒང་ལོགས་ལ་ཨ་ནི་སོ་སོ་མི་སྐྱ་ཁོ་རང་སྒང་ལོགས་ལ་མར་བཞག་བྱས་དབྱེ་བ་ཅིག་སྤེལ་བྱས་ཕྱག་ལས་ཅིག་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཅེས་ནས་ཞུ་ཡ་འདི་དང་སྦྲགས་བྱས་ད། རྣམ་པ་ཚོ་ལ་ག་ལ་གང་འཚམ་ཅིག་གིས་ང་ཚོ་སྤྱི་ཚོགས་ཀྱི་ད་ལྟའི་གི་ཆབ་སྲིད་ཀྱི་ད་གྲ་སྒྲིག་དང་མ་འོངས་པ་དང་འདས་པ་དང་འདི་ཚོ་མང་པོ་ཅིག་རྣམ་པ་ཚོ་ལ་ངས་ཀྱི་གང་ཐུབ་ཐུབ་གསལ་པོ་ཡང་བཟོས་ཡོད། མང་ཡང་རིགས་ཁ་ཤས་ཅིག་ངས་རྣམ་པ་ཚོ་ལ་གོ་རྟོགས་རང་བྱས་ནས་བཤད་ཡོད། རྣམ་པ་ཚོ་མཁྱེན་པ་གནང་རོགས་གནང་བྱས་ནས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། ད་བྱས། ཚང་མ་ལོ་སྐུ་གཟུགས་ལ་ཡང་ཐུགས་ཅག་གནང་རོགས། ཨ་ནི་རྣམ་པ་ཚོ་གིས་ངའི་བརྙན་ཐུང་འདི་གང་མང་མང་ཅིག་མར་འགྲེལ་སྤེལ་ཅིག་གནང་བཞག་རོགས་བྱེད། ག་ཟེར་ན་དེ་རིང་འདི་དེ་རིང་གི་བརྙན་ཐུང་འདི་ཆབ་སྲིད་རང་སྦྲགས་བྱས་ཅིག་གིས་བཤད་བཞག་པ་མ་གཏོགས་སོ་སོ་སྒེར་གཅིག་གི་ཨ་ནི་བསམ་ཚུལ་འདི་འདྲས་མེད་ཡོང་དུས་བོད་མི་རིགས་རང་ལྷག་པར་དུ་བོད་དང་རྒྱ་ནག་གཉིས་ཀྱི་དཀའ་རྙོག་དང་འབྲེལ་བྱས་ད་ག་ནང་བཞིན་མ་འོངས་པ་ཨ་ནི་ཅིག་གི་བོད་མི་རིགས་ཀྱི་མདུན་ལམ་འདི་གི་སྒང་ལོགས་ལ་ཅིག་གི་སོ་སོ་གི་ཚོགས་པ་ཅིག་མར་ཅིག་བཞག་ཡོང་དུས་འདི་མི་མང་པོ་ཅིག་གིས་ཏན་ཏན་ཁོ་རང་གོ་དགོས་ཀྱི་ཡོད་རེད་བསམ་ས་རུ་ཞིག་དྲན་གྱི་ཡོད། མི་མང་པོ་ག་ཚད་མང་པ་གོ་བ་ཡིན་ན་དེའི་ནང་ནས་བརྒྱ་ཆ་དངོས་གནས་གཉིས་གསུམ་ཅིག་གིས་གཏམ་ཚེ་གིས་འདི་སྐད་ཆ་བཤད་ཀྱི་འདུག་ཨ་བསམ་ས་ཅིག་གིས་ཚོར་བ་སླེབས་ཀྱི་རེད་བསམ་གྱི་འདུག་དེ་མེད་ན་ད་རིང་ནས་ཡང་ཟླ་བ་གཉིས་གསུམ་ལོ་གཅིག་རྗེས་ལ་ཨོ་དེ་སྐད་ལ་གཏམ་ཚེ་གིས་ལའིབ་གཅིག་ནང་འདི་འདྲས་བཤད་སོང་། འདི་དང་སྦྲགས་ཅིག་བཤད་པ་རེད་འདུག་ཨ་བསམ་ས་ཅིག་གིས་ཚོར་བ་སླེབས་ཀྱི་རེད་བསམ་ས་རུ་དྲན་བྱས། རྣམ་པ་ཚོ་གིས་དེ་རིང་གི་བརྙན་ཐུང་འདི་གང་མང་མང་བརྒྱུད་སྐུར་ཅིག་གནང་བཞག་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། རྣམ་པ་ཚོ་ཚང་མ་ལ་སྙིང་གཏིང་ནས་བརྩེ་བ་ཡོད། སྙིང་གི་གཏིང་ནས་བརྩེ་བ་ཡོད། ད་ནང་བཞིན་ཅིག་བོད་མི་རིགས་ཅིག་ཡིན། རྣམ་པ་ཚོ་དུས་རྟག་ཏུ་བཤད་བསྡད་ཀྱི་ཡོད། བོད་ནང་ལོགས་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། མི་མང་མང་པོ་ཅིག་ལ། ད་རིང་ཡིན་ནའི་རྣམ་པ་ཚོ་དྲན་གསོ་རང་ཡིན། རྣམ་པ་ཚོ་གནང་གི་མི་འདུག་བྱེད་ཀྱི་མི་འདུག་ཞུ་ཡ་གལ་ཀུ་ཅི་མེད། དྲན་གསོ་རང་ཡིན། ང་ལས་ལྷག་བསམ་ཚེ་རྣམ་པ་ཚོ་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་ཆེད་ལ་ཨ་ནི་བསམ་བློ་བཏང་བསྡད་མཁན་དང་སེམས་པ་ནང་ལ་ཚོར་བ་ཡོད་མཁན་རྐྱང་རྐྱང་ཅིག་ཡིན་དུས་ཙམ་པ་ཡང་སྐབས་རེ་རེ་ལས་ཀ་དང་ཅིག་གི་སོ་སོ་ཅིག་གི་ག་རེ་ནང་གི་རྙོག་དྲ་དང་འདི་འདྲས་ཀྱི་རྐྱེན་གྱིས་བརྗེད་འགྲོ་དགོས་ཀྱི་རེད། སོང་ཙང་དེ་གི་དྲན་གསོ་རང་ཡིན། རྣམ་པ་ཚོ་གི་སྒྲོལ་མ་གང་མང་མང་བསགས་རོགས་བྱེད། ད་ག་ནང་བཞིན་ཅིག་གི་ག་རེ་ཟེར་དགོས་རེད། བར་ཆད་ལམ་སེལ་རེད། ཨ་ནི་མ་ཎི་རེད། དེ་ཚོ་གང་མང་མང་བོད་ནང་ལ་བཞུགས་བསྡད་མཁན་བོད་དུ་གཞིས་ལུས་སྤུན་ཟླ་ཚོ་གི་ཆེད་དུ་ལ་བསགས་རོགས་གནང་བྱས་ནས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། ཚེ་རིང་། ཨ་ནི་ད་ལྟ་དང་དེ་རིང་ཉིན་ཡག་ཐག་ཆོད་དྲག་བསྡད་ཡོད། དཀར་ས་ལ་དཀར། དམར་ས་ལ་དམར། ཚེས་པ་15འི་ཟླ་བ་ནང་བཞིན་ཅིག་ཡོད་ཅེས་ནས་ཞུ་ཡ་ཡིན་ད། དེ་ཐག་ཆོད་ཡིན། ཨ་ན། བཱའི་བཱའི། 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 བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།